ད་ཐོག་མར་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་སྐུ་ཁམས་བཟང་བའི་གི་འཚམས་འདྲི་ཞུ་ཡ་ཡིན། ད་ཚང་མས་མཁྱེན་གསལ་ནང་བཞིན་རེད། ང་ཚོས་2021ལོ་ལ་ཡ་འཕགས་མ་བདེ་བྱེད་མའི་གི་དགུན་ཆོས་དེ་དཀྱིལ་ཆོག་ལ་ཡ་བསྒྱུར་ཡིན་པ་རེད། ཚང་མས་གསན་གནང་འདུག་ཨ། གསན་གྱི་འདུག་ཨེ། ཨ་ཡ། འཕགས་མ་བདེ་བྱེད་མའི་དགུན་ཆོས་དེ་དཀྱིལ་ཆོག་ཏུ་བསྒྱུར་བྱས། ཨ་ནི་དེ་ནས་འགོ་བརྩམས་བྱས་ནས་ད་ལྟ་བར་དུ་ལོ་གཉིས་ཀྱི་རིང་ལ་ཡ། ཨ་ནི་དཀྱིལ་ཆོག་གི་རིང་ལ་ཡ། ད་གསུང་ཆོས་ཟེར་ན་འདྲ་འདུག་ད་ཆོས་བཤད་བྱེད་ཡག་གི་བརྗོད་གཞི་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྒྱལ་དབང་ཀརྨ་པ་སྐུ་ཕྲེང་བརྒྱད་པ་མི་བསྐྱོད་རྡོ་རྗེའི་གི་རྣམ་ཐར་ལེགས་བྱས་མ་ཞུ་ཡག་དེ་དང་ཟླ་མེད་མ་ཞུ་ཡག་རོ། ད་དེ་གཉིས་ཀྱི་ཐོག་ནས་མར་ཆོས་བཤད་བྱེད་ཡག་རོ། ད་དེ་འདྲ་ཅིག་བྱུང་ཡིན་པ་རེད། ད་མི་བསྐྱོད་རྡོ་རྗེ་གི་རྣམ་ཐར་ལེགས་བྱས་མ་དང་ཟླ་མེད་མ་གཉིས་ཀ་ལོ་ཚིག་ལྷུག་གི་རྣམ་པའི་ཐོག་ནས་བརྩམས་གནང་བ་མ་ཡིན་པ། ཚིགས་བཅད་ཀྱི་རྣམ་པའི་ཐོག་ནས་ཡོད་པ། ད་ཤོ་ལོ་ཀའི་གི་རྣམ་པ། ཚིགས་བཅད་ཀྱི་རྣམ་པའི་ཐོག་ནས་ཡོད་བསྡད་པ་དེ་འདྲ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་རྣམ་ཐར་ལེགས་བྱས་མ་དང་ཟླ་མེད་མ་གཉིས་ཀ་ལོ་མཛད་མཁན་དེ། རྩོམ་པ་པོ་དེ་རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོ་རང་ཆགས་བསྡད་ཡོད་རེད། ད་ང་ཚོའི་གི་རྣམ་ཐར་ལེགས་བྱས་མ་དང་ཟླ་མེད་མ་དེ་གཉིས་ཀྱི་ནང་ལོགས་ལ་ཡང་འདུག་སེ་མཇལ་བ་ཡིན་ན། ད་དེ་ཚོའི་ནང་ལོགས་ལ་ཡང་ཟླ་དུས་ཚེས་གྲངས་དེ་འདྲ་གས་བཀོད་ཡོད་མ་རེད། ད་ག་དུས་སྐུ་འཁྲུངས་པ་ཡིན་ཟེར་ཡ་རོ་པོ་དང་། ཨ་ནི་ད་ནང་བཞིན་ག་བ་ག་བ་ཕེབས་པ་ཡིན་ཟེར་ཡ་རོ་པོ། ད་དེ་འདྲ་གས་ཅིག་ཟླ་དུས་ཚེས་གྲངས་རེད། ད་ནང་བཞིན་གྱི་འདི་ལ་ཡང་ཕེབས་པ་ཡིན། འདི་ལ་བཞུགས་པ་ཡིན་ཟེར་ཡ་རོ་པོ། ད་དེ་འདྲ་གི་སྐོར་དེ་འདྲ་གསུངས་ཡོད་མ་རེད། གཙོ་བོ་འདི་རྣམ་ཐར་དེ་གཉིས་ནང་ག་རེ་ཡོད་རེད་ཟེར་ན། མི་བསྐྱོད་རྡོ་རྗེ་ཁོ་རང་གི་སྐུ་ཚེའི་ནང་ལོགས་ལ་ཡང་ཆོས་འཇིག་རྟེན་གྱི་ཉམས་མྱོང་ག་རེ་བྱུང་བ། གོ་རྟོགས་ག་འདྲས་བྱུང་བ། ད་ག་ནང་བཞིན་གྱི་ཁོ་རང་གི་སྐུ་ཚེའི་ནང་ལོགས་ལ་ཡང་ཅིག་ཐུགས་བསྐྱེད་དང་དམ་བཅའ་ག་འདྲས་ཅིག་ཡོད་པ། དགོངས་པ་དང་དམིགས་ཡུལ་ག་འདྲས་ཅིག་ཡོད་པ། ད་ག་ནང་བཞིན་གྱི་ཨ་ནི། ཕར་ཉམས་ལེན་དང་ལག་ལེན། དམ་པའི་ཆོས་དེ་སྐུ་ཚེའི་ནང་ལོགས་ལ་དངོས་སུ་པའི་ཉམས་ལེན་དང་ལག་ལེན་ཇི་ལྟར་བསྟར་བ་ཡིན་པ། ད་དེ་ཚོའི་སྐོར་དེ་ག་དེ་ཚང་མ་ལོག་ཅིག་དངོས་དངོས་རྗེན་རྗེན་དུ་གསུངས་ཡོད་པ་དེ་འདྲ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས། ད་ལྟ་མི་བསྐྱོད་རྡོ་རྗེ་རྣམ་ཐར་གཉིས་པོ་དེ་བླ་མའི་གི་རྣམ་ཐར་གདམས་ངག་གི་ཚུལ་དུ་སློབ་པར་འདོད་པའི་གི་གང་ཟག་དེ་ཚོ་ལ་ཡང་དངོས་གནས་དྲང་གནས་ཀྱི་ད་དགོས་གལ་ཆེན་པོ་ཞེ་པོ་ཅིག་དང་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བསམ་དྲན་འདུག་ད་སྐབས་འདི་ལ་ཡང་ངས་འབྲུག་སྨྱོན་ཀུན་ལེགས་ཀྱི། ང་ཚོའི་འབྲུག་པ་ཀུན་ལེགས། འབྲུག་སྨྱོན་ཀུན་ལེགས་ཀྱི་གསུང་ཅིག་དྲན་སོང་། དེ་རྣམ་པ་ལྷན་རྒྱས་ཚོ་ལ་ཡང་ཅིག་ཞུས་ན་བསམ་དྲན་སོང་། འབྲུག་སྨྱོན་ཀུན་ལེགས་ཀྱི་གསུང་ཅིག་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ད་དེ་ཚིག་ཇི་མ་ཇི་བཞིན་མར་ཞུ་མི་དགོས་ཅིག་དེའི་དོན་དག་དེ་ཞུ་གི་ཡིན། སྤྱིར་བཏང་ཅིག་བླ་མའི་གི་རྣམ་ཐར་སྒྲིག་དམ་དྲགས་པའི་གི་ཅིག་བླ་མའི་རྣམ་ཐར་འམ། གང་ལྟར་ཅིག་སྒྲིག་འཛུགས་ཚ་པོ་ཞེ་དྲག་ཡོད་བསྡད་པའི་གི་བླ་མའི་རྣམ་ཐར་དེ་ཚོ་བུ་ལོན་གྱི་བཅུག་ཡིག་ནང་བཞིན་རེད་འདུག་ད་ང་ཚོ་དཔེར་ན་མི་གཅིག་ལ་ཡ་བུ་ལོན་བླངས་པ་ཡིན་ན། ད་མི་དེ་གི་ཟླ་བ་འདི། ཚེས་པ་འདིའི་གི་ཨ་ནི་ད་བའི་སྔ་དྲོ་དགོང་ཞོགས་འདི་འདྲས་ཅིག་ལ་ཡ་ཨ་ནི་ཁོས་གི་ག་རེ་ཟ་དེ། པད་ཤག་འདི་འདྲས་ཅིག་བུ་ལོན་གཡར་སོང་ཟེར་ཡ་རོ་ཅིག་ད་གང་ལྟར་ཟླ་དུས་ཚེས་གྲངས་དང་བཅས་པ། ཨ་ནི་སུས་གཡར་བ་ཡིན་པ། དེ་ཚོ་ཚང་མ་ལོ་གསལ་པོ་བྲི་དགོས་རེད་པ། བྱས་ཙང་། སྒྲིག་འཛུགས་དམ་དྲགས་པའི་གི་བླ་མའི་རྣམ་ཐར་དེ་ཚོ་བུ་ལོན་གྱི་ཡི་གེ་ནང་བཞིན་རེད་འདུག་ལོ་འདི་དང་ཟླ་བ་འདིའི་གི་ཚེས་གྲངས་འདིའི་གི་ཉིན་མོ་དེ་ལ་ཡང་གཏའ་མ་འདི་བཞག་ནས། ཨ་ནི་པའི་ནས་ཁལ་འདི་བླངས་པ་ཡིན་བྲིས་བཞག་པ་ནང་བཞིན་བྱས་ནས་གུ་དོག་པོ་ཞེ་དྲག་འདུག་དཔེར་ན་དེ་ཡང་བླ་མའི་ནང་དཔེར་ན་དགུང་ལོ་འདི་འདྲའི་ཅིག་ལ་རེད་པ། དགུང་ལོ་འདི་འདྲའི་ཅིག་ལ་ཡ། གདུལ་བྱ་འདི་འདྲའི་ཅིག་ལ་ཡ་ཕེབས་པ་ཡིན། མཛད་འཕྲིན་འདི་འདྲའི་ཅིག་བསྐྱང་ག་ཕེབས་པ་ཡིན། དེ་འདྲ་ཡིན་དུས་དེ་དུས་ཙ་ན་དེ་ནི་ བླ་ཆེན་ཡིན་ན་ནི་རྟ་འདི་འདྲས་ཅིག་ཕུལ་སོང་། རེད་བ། བླ་མ་ཆེན་པོ་ཡིན་ན་ཁོང་འབུལ་བ་ཆེ་ཡོད་ཙང་རྟ་འདི་འདྲས་ཕུལ་སོང་ཟེར་ཡ་རེད་པ། ད་བླ་མ་ཆུང་ཆུང་ཡིན་ན་ཨ་ནི་ག་རེ་ཟེར་ད་སྣམ་བུའི་གི་ཞྭ་ཕྲུག་འདི་འདྲས་ཕུལ་སོང་ཟེར་ཡ་རེད་པ། ད་ད་ག་ནས་ནས་བྲེ་འདི་འདྲས་ཕུལ་སོང་ཟེར་ཡ་རེད་པ། དེ་འདྲས་བྲིས་བཞག་པ་དེ་འདྲས་ཀྱི་བླ་མའི་རྣམ་ཐར་དེར་དགོས་པ་བཞག་མི་འདུག་གལ་སྲིད་དེ་འདྲས་རྐྱང་རྐྱང་བྲིས་བསྡད་པ་ཡིན་ན། ད་དེ་འདྲས་ཡིན་ན་ཨ་ནི་དེ་རིང་ཨ་ནི་ཉི་མ་སོགས་ནས་བསྡད་པའི་སྐབས་ལ་ཡང་ཁ་ལག་འདི་འདྲས་བཟས་པ་ཡིན། ཨ་ནི་དོ་དགོང་དགོང་དག་ཨ་ནི་བའི་ག་རེ་ཞུ་བའི་གསང་སྤྱོད་ནང་ལ་ཕྱིན་བྱས་ནས་ཨ་ནི་སྐྱག་པ་འདི་འདྲས་བཏང་པ་ཡིན་ཟེར་ཚུན་ཆད་བྲི་དགོས་ས་རེད། དེ་འདྲས་བྲི་དགོས་བྱུང་ན་ཨ་ནི་གད་མོ་ཤོར་ཡག་མ་གཏོགས་པའི་གི་དེ་ཅིག་བླ་མའི་རྣམ་ཐར་འདྲ་བོ་ཅིག་ཆགས་ས་མ་རེད། དེ་འདྲས་གསུངས་འདུག་ག་ད་དེ་འདྲ་བོ་འདྲ་བོ་ཅིག་རེད། ང་ཆུང་ཆུང་སྐབས་ལ་ཡང་། ང་ཚོའི་ཕ་གིའི་མཚུར་ཕུ་ལ་ཡང་ཡོད་དུས་ཙང་ད་ཉིན་དེབ་ཟེར་ཡ་ཡོད་རེད་པ། བླ་མ་ཆེན་པོ་དེ་ཚོ་ལ་ཉིན་དེབ་ཟེར། ད་ཉི་མ་རེ་རེ་ལ་ག་རེ་ག་རེ་གནང་བ་དེ་ཕར་ཐོ་རྒྱག་མཁན་རེད། དེ་འདྲ་ཞིག་ཡོད་རེད། ད་དེ་ཕྱོགས་གཅིག་ནས་ཡག་པོ་ཞེ་དྲག་རེད་ཤག་དེ། དེ་དངོས་གནས་དགོས་ཡག་ཞིག་རེད་ཤག་ད་ཉིན་དེབ་བྲིས་མཁན་ཡོད་རེད། ད་ཉིན་དེབ་བྲིས་བཞག་པ་དེ་ཚོ་ངས་ཀློག་མྱོང་ཡོད། ད་ཉིན་དེབ་དེ་ཚོའི་ནང་མང་ཆེ་དེ་ག་རེ་རེད་ཟེར་ན། མང་ཆེ་དེ་ད་དེ་རིང་མཇལ་ཁ་འདི་འདྲས་བཏང་པ་ཡིན། མཇལ་ཁ་འདིའི་ནང་ལོགས་ལ་འབུལ་བ་འདི་འདྲས་ཕུལ་སོང་ཟེར་ཡག་ཅིག་རེད་པ། འབུལ་བ་ག་རེ་ཕུལ་བཞག་པ་དེ་ཚོའི་གི་ཐོ་དེ་བཀོད་ཡག་གི་ལུགས་སྲོལ་རེད་ཞིག་འདུག་ག་ད་དཔེ་དེ་ཁོས་དེ་རིང་ག་རེ་ཟ་དེ། ད་འབུལ་བ་ཕུལ་ཚད་དེ་ཚང་མ་ལ་བྲི་དགོས་རེད་པ། ད་གསེར་དང་དངུལ་ལ་སོགས་པ་དེ་འདྲས་ཀྱི་དཔེ་ཅིག་ང་ཚོའི་རྒྱུས་ཡོད་པ་དེ་ཚོ་ད་བྲི་ཡག་ལས་སླ་པོ་ཅིག་རེད་པ། ད་རྒྱུས་ཞེ་དྲག་མེད་བསྡད་པ་ཕྱི་རྒྱལ་གྱི་ཅ་ལག་དེ་འདྲས་སླེབས་ཡོང་དུས་ཙང་ན་ད། འདི་ག་འདྲས་བྲི་དགོས་ཡིན་ཞེ་དྲག་རྒྱུས་ཡོད་མ་རེད། ཁྱད་མཚར་དེ་འདྲས་བྲིས་བཞག་འདུག་ཅིག་ག་རེ་ཞུ་ད་ཅིག་ཕྱི་རྒྱལ་གྱི་ཅ་ལག་འདྲ་མི་འདྲ། དཔེར་ན་ང་ཆུང་ཆུང་སྐབས་ལ་རྩེད་མོ་རྩེ་ཡག་གི་ཅ་ལག་འདྲ་མི་འདྲ་ཡོད་རེད་པ། ད་དེ་ཚོ་ག་འདྲས་བྲི་དགོས་ཡིན་ཧ་མ་གོ་དུས་ཅིག་ཁྱད་མཚར་པོ་ཞེ་པོ་དེ་འདྲས་བྲིས་བཞག་འདུག་འོ་ད་དེ་འདྲས་ཡོང་བསྡད་འདུག་བྱས་ཙང་། དེ་འདྲས་བྱས་ཡོང་དུས་ཙང་ནས་ཅིག་ཡང་བླ་མའི་རྣམ་ཐར་མང་པོ་ཅིག་ད་ག་རེ་ཟེར། འབུལ་བ་ཕུལ་རབས་དང་། དེ་ནས་ད་ག་ནང་བཞིན་གྱི་ཅིག་ཕར་ཚུར་ཕེབས་རབས་འདྲ་པོ་དེ་འདྲའི་རྐྱང་རྐྱང་བྲིས་བཞག་པའི་བཟོ་ཅིག་དེ་འདྲའི་ཆགས་ཡོང་དུས་ཙང་ནས་ཡང་དེ་ཅིག་ཞེ་དྲག་རང་དགོས་པ་མེད་བསྡད་པའི་བཟོ་ཅིག་དེ་འདྲ་ཡིན་དུས་ཙང་ནས་བླ་མའི་རྣམ་ཐར་ཟེར་ཡ། བླ་མའི་རྣམ་ཐར་བྲི་བའི་སྐབས་ལ་ཡ། བླ་མའི་རྣམ་ཐར་ཟེར་ཡ་དེ་ལོ་རྒྱུས་ཀྱི་ཡིག་ཐོག་ལ་ཡ་འཁོད་རྒྱུའི་གི་བྱུང་རིམ་ཙམ་ཞིག་མ་ཡིན་པ། དད་ལྡན་རྗེས་འཇུག་ཚོ་གི་སེམས་ལ་ཡང་ཉར་རྒྱུ་ཅིག་ཅན་ཞིག་དང་། དད་པ་དང་དག་སྣང་འཕེལ་ཡག་འདྲ་པོ་ཅིག་དང་། ཡིད་ཆེས་དང་སྤྲོ་བ་འཕེལ་བྱེད་འདྲ་པོ། འདི་དང་ཕྱི་མའི་དོན་སྒྲུབ་པའི་གི་མིག་དཔེ་ལྟ་ས་འདྲ་པོ་དེ་འདྲའི་ཅིག་དགོས་ཀྱི་ཡོད་རེད་པ། བླ་མའི་རྣམ་ཐར་ཟེར། ད་བླ་མ་ཁོ་རང་ལ་རྣམ་ཐར་དེ་འདྲ་ཅིག་མེད་ན་ནི་དེ་ཐབས་ཤེས་ཡོད་མ་རེད། དེ་ཁོ་རང་མེད་པ་ཅིག་ལ་ང་ཚོས་རྫུན་བཟོ་བྱས་ན་ཡང་དེ་འགྲིག་གི་མ་རེད་པ། ད་བླ་མ་ཁོ་རང་ལ་དེ་འདྲ་བའི་ཅིག་མཁས་བཙུན་བཟང་གསུམ་དང་ཐོས་བསམ་སྒོམ་གསུམ་གྱི་རྣམ་ཐར་དེ་འདྲ་ཅིག་ཡོད་ཀྱི་ཡོད་ཀྱི་ལ་ཡང་དེ་མ་བྲིས་བྱས་བྱས་བླ་མ་དེ་ལ་འབུལ་བ་ཕུལ་རབས་རྐྱང་རྐྱང་བྲིས་བཞག་ན། ཨ་ནི་དེ་གི་བླ་མའི་རྣམ་ཐར་གྱི་དགོས་པ་དེ་ཕར་སྟོར་འགྲོ་གི། དེ་འདྲའི་དེ་བླ་མའི་རྣམ་ཐར་ཟེར་ཡ་དེ་ང་རང་ཚོ་བྱུང་སོང་གི་རྩིས་ཁྲ་འདྲ་པོ་ཅིག་ཆགས་སོང་ན་འགྲིག་གི་ཡོད་མ་རེད། ཡིན་གཅིག་མིན་གཅིག་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི། ཅིག་དད་ལྡན་རྗེས་འཇུག་ཚོ་གིས་བླ་མའི་རྣམ་ཐར་ཟེར་ཡ་ཅིག་གི་སེམས་ལ་ཉར་ཡོད་པ་ཅིག་དང་། དད་པ་དང་དག་སྣང་འཕེལ་བའི་རྒྱུ་ལ་ཡང་འགྲོ་བ་ཅིག་དང་། ཡིད་ཆེས་དང་སྤྲོ་བ་འཕེལ་བའི་རྒྱུ་ལ་འགྲོ་བ་ཅིག་དང་། འདི་དང་ཕྱི་མའི་གི་དོན་སྒྲུབ་ཡག་གི་ཅིག་མིག་དཔེ་ལྟ་ས་འདྲ་པོ་ཅིག་འདི་འདྲ་ཅིག་ལ་ཡང་འགྱུར་བ་བྱེད་ཡག་འོ་ད་དེ་འདྲས་ཀྱི་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་འདུག་བ། ད་གང་ལྟར་ཡང་མི་བསྐྱོད་རྡོ་རྗེ་གི་རྣམ་ཐར་འདི་གཉིས་པོ་དེར་དེ་འདྲ་བོའི་ད་ཁྱད་ཆོས་འདྲ་པོ་ཅིག་རྨད་དུ་བྱུང་བ་རེད་འདུག་བསམ་དྲན་གྱི་འདུག་ད་གང་ལྟར་ཡང་ད་རེས་མི་བསྐྱོད་རྡོ་རྗེའི་རྣམ་ཐར་འདི་གཉིས་པོ་དེ་སྤྱི་ཆོས་འདིའི་ཐོག་ལ། ད་རེས་ཀྱི་སྤྱི་ཆོས་འདིའི་ཐོག་ལ་ཡང་ཡོངས་སུ་གྲུབ་ཡག་གི་རེ་བ་ཞུ་གི་ཡོད། ད་གལ་ཏེ་ད་ང་ཚོའི་སྤྱི་ཆོས་འདི་བདེ་ཆེན་མའི་སྤྱི་ཆོས་འདི་ཏ་རིག་སྤྱི་ཟླ་4་པའི་ཏ་རིག་8་བར་དུ་ཡིན་བསམ་སོང་། དང་པོ་ད་འདི་ག་རིང་པོ་ཡོད་མ་རེད། ཏོག་ཙམ་དུས་ཚོད་སྤར་རེད། ད་དེ་ནས་མར་མུ་མཐུད་ཡང་དུས་ཚོད་སྤར་དགོས་བྱུང་ན་དཀའ་ལས་ཁག་པོ་རེད་ཤག་ག་རེ་ཟེར་ན་ཝ་ར་ཎ་སི་ལ་ཡ་ཚ་བ་ཆེན་པོ་བྱས། ང་ཚོའི་དེ་ག་རེ་ཟ། སྤྱི་ཆོས་ལ་ཡ་ཕེབས་མཁན། ད་ཡང་ཁ་ཤས་དཔེར་ན་འབྲུག་དང་ད་ག་ནང་བཞིན་ཡང་ཁ་ཤས་ཡང་ཅིག་ས་ཆ་གྲང་ས་དེ་འདྲ་ལ་ཕེབས་པ་ཡིན་ཙང་ཡང་དེ་ཚ་བ་ཆེན་པོ་དེ་འཕྲོད་ཀྱི་མི་འདུག་ག་བྱས་ཙང་ད་གསུང་ཆོས་དེ་གལ་སྲིད་སྤྱི་ཆོས་ གྲུབ་པའི་སྐབས་ལ་ཡ། ད་རེས་དཔྱད་བརྗོད་འདི་ཚར་བའི་སྐབས་ལ་ཡ་མ་གྲུབ་པ་ཡིན་ན་ཡང་མུ་མཐུད་ནས་ད་ངས་ཀྱི་འདི་བི་ཌི་ཡོ་ཐོག་ནས་བཅུག་དགོས་ཡོད་ན་ག་རེ་བྱེད་དགོས་ཡོད་ན་བྱས་བྱས། ཨ་ནི་མུ་མཐུད་ནས་མར་ད་ཚར་ཚར་བར་དུ་མར་བཤད་ཡག་འདུག་བྱེད་ཡག་ཡིན། ད་སྐོར་དཔྱད་བརྗོད་སྐབས་ཁྱེད་རང་ཚོ་མུ་མཐུད་སྒུག་མི་དགོས་པ་བྱས། རང་སོ་སོའི་དགོན་པ་ལ་ཕར་ཕེབས། ད་ངས་མར་བཤད་ཡག་ད་མར་མུ་མཐུད་ནས་བཤད་ནས་གང་ལྟར་དེ་མི་བསྐྱོད་རྡོ་རྗེ་རྣམ་ཐར་དེ་གྲུབ་གྲུབ་བར་དུ་ཞུ་ཡག་འདྲ་པོ་ཅིག་དེ་འདྲ་བྱེད་ཡག་ཡིན། མ་གཏོགས་ཡང་དེ་ད་ལོ་གཉིས་ཕྱིན་ཚར་བ་རེད། ད་རེས་དེ་ལོ་གསུམ་པ་དེ་ཆགས་བསྡད་ཡོད་རེད། བྱས་ཙང་ད་ལོ་གསུམ་གྱི་ནང་ལོགས་ལ་མི་བསྐྱོད་རྡོ་རྗེ་རྣམ་ཐར་དེ་ཚར་བ་མ་བྱས་པ་ཡིན་ན་ཡང་མ་འོངས་པ་ལ་ཡང་ད་དུང་གཞན་དག་དེ་འདྲ་ཞུ་དགོས་རབས་བྱུང་བ་ཡིན་ན་ཡང་དེ་དུས་ཚོད་རུབ་ཏོག་ཙམ་ག་རེ་རེད། དུས་ཚོད་མང་པོ་ཅིག་ཟ་ཉེན་ཁ་འདུག་ག། བྱས་ཙང་འཆར་གཞི་རུ་ཏོག་ཙམ་ཡིན། ད་མི་བསྐྱོད་རྡོ་རྗེ་རྣམ་ཐར་གྱི་བསྟོད་པ། རྣམ་ཐར་བསྟོད་པ་འདི་ད་བསྟོད་པའི་བཟོ་འདྲ་ཅིག་བསྟོད་པའི་གི་རྣམ་པའི་ཐོག་ནས་བརྩམས་ཡོད་གནང་ཡོད་རེད་པ། བསྟོད་པ་འདི་ཉིད་ཀྱི་ནང་ལོགས་ནས་ཅིག་ཚང་མའི་གི་ཅིག་མང་ཤོས་གསན་མྱོང་ཡག་དེ་གསན་མྱོང་ཡོད་པ་གོ་མྱོང་ཡོད་པ་དེ་ཕལ་ཆེར་བདག་མེད་མ་དེ་ཆགས་བསྡད་ཡོད་རེད་བསམ་དྲན་འདུག། གང་ཡིན་ཞུས་པ་ཡིན་ན། སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་ཀྱིས་ད་ལྟ་ཀམ་ཚང་གི་མཆོད་བརྗོད་རབ་གསལ་ཕྱོགས་སྒྲིག་མཛད་པའི་སྐབས་ལ་ཡང་བདག་མེད་མ་དེ་མི་བསྐྱོད་རྡོ་རྗེ་གི་སྐུ་བསྟོད་ཀྱི་གྲས་ལ་ཡང་བཅུག་གནང་ཡོད་རེད། སྐུ་བསྟོད་ཀྱི་གྲས་ལ་ཡང་བདག་མེད་མ་དེ་བཅུག་གནང་ཡོད་རེད། ང་ཚོ་ཆུང་དུས་མཆོད་བརྗོད་བློ་འཛིན་བྱས་པའི་སྐབས་ལ་ཡང་སྐུ་བསྟོད་འདི་བློ་འཛིན་བྱས་པ། བདག་མེད་མ་དེ་བློ་འཛིན་བྱས་པ་དེ་སེམས་ལ་གསལ་པོ་དྲན་གྱི་ཡོད་རེད། ག་རེ་རེད་ཟེར་ལབ་ཡིན་ན། བསྟོད་པ་དེ་ཚིག་མཁྲེགས་པོ་ཞེ་པོ་བྱས། གོ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས། ཨ་ནི་བློ་ལ་ཟིན་ཡག་དཀའ་ལས་ཁག་པོ་ཞིག་འདུག་བ། དེ་འདྲ་ཡིན་དུས་ཙང་སྐབས་དེ་དུས་ཙང་ནས་མི་མང་པོ་ཅིག་ལ་ཡང་དགེ་རྒན་གྱིས་ཆོས་རྒྱུགས་མང་པོ་གནང་ཡོད་ཀྱི་རེད་བསམ་དྲན་གྱི་འདུག། བློ་ལ་ཟིན་ཐུབ་རོགས་མ་བྱས་ནས། ཨ་ནི་བས་ག་རེ་རེད། ཉི་མ་མང་པོ་ཅིག་འགོར་བསྡད་ཡག་རེད་ཡོང་བསྡད་འདུག་བ། ཨ་ནི་ད་ཞེ་དྲག་རྒྱུགས་མ་འཕྲོད་དུས་དེ་ནི་དགེ་རྒན་གྱིས་དེ་ག་རེ་རྒྱུག་པ་འཁྱེར་ཡོང་གི་ཡོད་ན་འདྲ། ཨ་ནི་ག་རེ་ཟེར། ད་འདྲ་མིན་མང་པོ་ཡོད་རེད། བོད་པ་ལ་ཡ་ཅིག་དེ་སྡུག་པོ་བཏང་ཡག་གི་ལག་ཆ་འདྲ་མིན་མང་པོ་ཡོད་རེད་པ། ད་དེ་ཚོ་བཤད་མི་དགོས་བྱས་རེད་པ། དེ་ཚོ་བཤད་མི་དགོས་བྱས། གང་ལྟར་ཡང་གང་ལྟར་བདག་མེད་མ་དེ་ཕལ་ཆེར་ཚང་མས་ཅིག་གོ་མྱོང་ཐོས་མྱོང་ཡོད་པ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་བསམ་དྲན་འདུག། ད་དེའི་ནང་ནས་རྣམ་ཐར་ལེགས་བྱས་མ་དེ་མི་བསྐྱོད་རྡོ་རྗེ་གི་བཀའ་འབུམ་གྱི་ནང་ལོགས་ལ་མ་གཏོགས་པའི་གི་གཞན་དག་ལ་ཡང་མེད་པ་ཡིན་དུས་ཙང་ནས། ཨ་ནི་ཕལ་ཆེ་བ་དེ་གིས་ལེགས་བྱས་མ་དེ་མཇལ་མྱོང་ཡོད་མ་རེད་བསམ་དྲན་འདུག། ད་འོ་ན། རྣམ་ཐར་འདི་ལ་ཡང་ལེགས་བྱས་མ་བྱས་ཅིག་འབོད་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཞེས་ཞུས་པ་ཡིན་ན། ད་སྤྱིར་བཏང་ངས་ན་ནིང་གཞེས་ནིང་ནས་ཚར་ཁ་ཤས་ཞུས་པ་ཡིན་བསམ་སོང་། ད་དེ་རིང་ཅིག་ཞུས་པ་ཡིན་ནའི་ཅིག་དྲན་གསོའི་ཚུལ་དུ་ཅིག་ཡང་བསྐྱར་ཅིག་ཞུས་པ་ཡིན་ན་བསམ། ཞུས་ན་བསམ་དྲན་སོང་། ད་ལེགས་བྱས་མ་ཞེས་འབོད་དགོས་ཡག་རྒྱུ་མཚན་ག་རེ་རེད་ལབ་ཡིན་ན། སྤྱིར་བཏང་ལེགས་བྱས་ཟེར་ཡག་དེ་ག་འདྲ་ཅིག་ལ་ཡང་ལབ་ཀྱི་ཡོད་རེད་ལབ་ཡིན་ན། ད་ལེགས་བྱས་མ་ལབ་དགོས་ཡག་གི་རྒྱུ་མཚན་ག་རེ་རེད། གཅིག་དེ་རེད། དྲི་བ་གཅིག་དེ་རེད། དྲི་བ་གཉིས་པ་དེ་ཨ་ནི་ལེགས་བྱས་ཟེར་ཡག་ཁོ་རང་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད་ཟེར་ཡག་དེ་དྲི་བ་གཉིས་པ་དེ་དེ་རེད། ད་དང་པོ་དེར་རྣམ་ཐར་འདི་ལ་ལེགས་བྱས་མ་ཞེས་འབོད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་རྣམ་ཐར་གྱི་ཚིགས་སུ་བཅད་པ་འདི་ལ་ཡང་ཤོ་ལོ་ཀ་ཁྱོན་བསྡོམས་37གྱི་བཟོ་འདྲ་ཡོད་རེད། 37ཡོད་རེད། དེའི་ནང་ལོགས་ནས་ཤོ་ལོ་ཀ་33གྱི་མཇུག་ལ་ཡ། འདི་ནི་བདག་གི་ལེགས་བྱས་ཡིན་སྙམ་བགྱིད་ཟེར་ཡག་གི་ཚིག་དེ། ཚིག་རྐང་གཅིག་དེ། ཤོ་ལོ་ཀ་33རེ་རེའི་གི་མཇུག་ལ་ཡ་རེ་རེ་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས། ད་མགོ་གི་མཆོད་བརྗོད་དང་རྩོམ་པར་དམ་བཅའ་དང་། ཨ་ནི་མཇུག་གི་བསྔོ་བ་མ་གཏོགས་པའི་གི་དེ་མིན་གྱི་ཚིགས་བཅད་རེ་རེའི་གི་མཇུག་ལ་ཡ་ལེགས་བྱས་ཟེར་ཡག་གི་ཚིག་དེ་ཡང་བསྐྱར་ཡོང་གི་ཡོད་པ་ཡིན་དུས་ཙང་ནས། ཨ་ནི་རྣམ་ཐར་འདི་ལ་ཡ་ལེགས་བྱས་མ་བྱས་བྱས་ཨ་ནི་མཚན་བཏགས་ཡིན་པ་རེད། ད་འོ་ན་ལེགས་བྱས་ཟེར་ཡག་ཁོ་རང་ག་འདྲ་ཅིག་ལ་ཡང་གོ་བ་ལེན་དགོས་ཡོད་རེད་ལབ་ཡིན་ན། ལེགས་བྱས་ཟེར་ཡག་དེ་དགེ་བའི་ལེགས་བྱས་ཟེར་ཡག་དེ་ལེགས་པར་སྤྱད་པ་ལ་གོ་རེད། ལེགས་པར་སྤྱད་པ། ལེགས་པར་སྤྱད་པའམ་ལེགས་པར་བྱས་པའི་དོན་དག་རེད། ལེགས་པར་སྤྱད་པའམ་བྱས་པ་ཟེར་ཡག་དེ་ག་རེ་ཟེར་ན། དགེ་བའི་བྱ་བའམ་བྱ་བ་བཟང་པོ་འདྲ་པོ་ཅིག་ལ་ཡང་གོ་དགོས་ཡོད་རེད། དཔེར་ན། སྤྱོད་འཇུག་གི་ལུང་ཚིག་སྐད་གྲགས་ཆེན་པོ་ཅིག་ཡོད་རེད་པ། ད་སྐད་གྲགས་ཆེན་པོ་ང་ཚོ་ནམ་རྒྱུན་ལུང་མང་པོ་དྲངས་བསྡད་ཡ་ཅིག། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར། ད་ཁོང་ཁྲོའི་གི་ཉེས་དམིགས་གསུངས་པའི་སྐབས་ལ་ཡ། ཨ་ནི་པའི་ཁོང་ཁྲོ་སྐྱེ་ཐེངས་གཅིག་གིས་བསྐལ་པ་སྟོང་དུ་བསགས་པའི་གི་ད་ག་རེ་ཞུ་བའི་དགེ་རྩ་མང་པོ་ཅིག་འཇོམས་འགྲོ་ཡ། ད་དེ་འདྲས་ཀྱི་ག་རེ་ཞུ་བའི་སྐོར་གསུངས་པའི་སྐབས་ལ་ཡ། ཨ་ནི་སྦྱིན་དང་བདེ་གཤེགས་མཆོད་པ་ལ་སོགས་པའི་གི་ལེགས་སྤྱད་ཟེར་བ་དེ་ད་ལེགས་སྤྱད་ཟེར་ཡག་གི་ཚིག་དེ་ཡོང་བསྡད་འདུག་བ། ད་ག་ནང་བཞིན་མངོན་པ་མཛོད་ཀྱི་ནང་ལོགས་ལ་ཡང་། ལེགས་སྤྱད་གསུམ་པོ་ཐམས་ཅད་ནི། གཙང་སྤྱད་རྣམ་པ་གསུམ་ཡིན་ནོ། ལུས་ཀྱི་ལ་སོགས་མི་དགེ་བ། ཉེས་པར་སྤྱད་པ་གསུམ་དུ་འདོད། བརྣབ་སེམས་ལ་སོགས་ལས་མིན་ཡང་། ཡིད་ཀྱི་ལེགས་སྤྱད་རྣམ་གསུམ་མོ། བཟློག་པར་ལེགས་པར་སྤྱད་པ་ཡིན་ཞེས་བྱས་ད་དེ་འདྲ་གསུངས་ཡོད་རེད། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན། མདོ་གི་ནང་ལོགས་ལ་ཡང་ཨ་ནི་སངས་རྒྱས་ཀྱིས་ཉེས་སྤྱད་གསུམ་དང་ལེགས་སྤྱད་གསུམ་ཟེར་ཅིག་ད་དེ་འདྲ་གསུངས་ཡོད་པ་རེད། ཉེས་པར་སྤྱད་པ་གསུམ་ཟེར་དང་ལེགས་པར་སྤྱད་པ་གསུམ་ཟེར་ཅིག་གསུངས་ཡོད་པ་རེད། ད་དེ་ལ་ཡང་ཉེས་སྤྱད་དང་ལེགས་སྤྱད་ལབ་དགོས་པའི་གི་རྒྱུ་མཚན་ག་རེ་ཡིན་པ་དེ་ཨ་ནི་འགྲེལ་བཤད་གནང་གི་ཡོད་རེད། ད་མངོན་པ་མཛོད་ཁ་ཐུག་ལ་ཡང་འགྲེལ་བཤད་གནང་བའི་སྐབས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ལུས་ཀྱི་ལས་དཔེར་ན་སྲོག་གཅོད་པ་ལ་སོགས་པའི་གི་མི་དགེ་བ་དེ་ཚོ་ལ་ཨ་ནི་ཉེས་སྤྱད་འམ་ཉེས་པར་སྤྱད་པ་ཟེར་ལབ་ཀྱི་རེད། རྒྱུ་མཚན་ག་རེ་རེད་ཟེར་ན། དམ་པས་སྨད་པ། སྐྱེས་བུ་དམ་པ་རྣམས་ཀྱིས་སྨད་པའི་གི་ཡུལ་ཡིན་པ་དང་། ད་ག་ནང་བཞིན་བྱ་བ་དེ་སྤྱད་པ་ལ་བརྟེན་ནས་རྣམ་སྨིན་ཡིད་དུ་མི་འོང་བ་འབྱིན་གྱི་ཡོད་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་ཉེས་པར་སྤྱད་པ་རེད་གསུངས་ཡོད་རེད། ད་དེ་ལས་ལྡོག་བྱས་ནས། དཔེར་ན་ལུས་ཀྱི་ལས་ཕྱག་འཚལ་བ་ལ་སོགས་པ་ལྟ་བུ་དེ། སྐྱེས་བུ་དམ་པ་རྣམས་ཀྱིས་བསྔགས་པའི་ཡུལ་ལམ། སྐྱེས་བུ་དམ་པ་རྣམས་ཀྱིས་བསྟོད་པའི་ཡུལ་ཆགས་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ལེགས་པར་སྤྱད་པ་རེད་གསུངས་རེད། ཨ་ནི་ཡང་ད་ག་ནང་བཞིན་གྱི་ལུས་ངག་གི་ལེགས་སྤྱད་དེ་ཚོ་ལ་ཡང་། ལུས་ངག་ཡིད་གསུམ་གྱི་ལེགས་སྤྱད་ལ་ཡང་གཙང་སྤྱད་གསུམ་ཟེར་ཡག་གི་ཐ་སྙད་ཡང་དེ་འདྲ་ཡང་འདོགས་སྲོལ་ཡོད་པ་རེད། དཔེར་ན་ལུས་ཀྱི་ལེགས་པར་སྤྱད་པ་ཐམས་ཅད་ལུས་ཀྱི་གཙང་སྤྱད། ངག་དང་ཡིད་ཀྱི་ལེགས་པར་སྤྱད་པ་ཐམས་ཅད་ངག་དང་ཡིད་ཀྱི་གཙང་སྤྱད་རུ་ཆགས་རེད། གཙང་སྤྱད་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ག་བ་གཙང་ང་གཙང་བ་དང་བྱ་ར་བ་བྱེད་དང་བྱེད། གཙང་སྤྱད་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ལབ་ཡིན་ན། ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་ཀྱི་དྲི་མ་སྦྱོང་བྱེད། ད་དེ་ཡང་དཔེར་ན་གནས་སྐབས་ལ། གནས་སྐབས་ཀྱི་སྦྱོང་བྱེད་ཡིན་ན་འདྲ། མཐར་ཐུག་གི་སྦྱོང་བྱེད་ཡིན་ན་འདྲ། གང་ལྟར་ཡང་ལུས་ངག་ཡིད་གསུམ་གྱི་ད་ང་རང་ཚོ་ཅིག་ག་རེ་ཟེར། ཉེས་པ་དང་སྡིག་པ་དང་། ད་ཅིག་མི་དགེ་བ་དང་དེ་གི་དེ་ཚང་མ་ལོ་ཕར་གཙང་མ་བཟོ་བྱེད་འམ། དེ་གི་དེ་ཚང་མ་ལོ་ཨ་ནི་ཕར་སྦྱོང་བྱེད་ཡིན་པའི་ཆ་ནས་ཨ་ནི་གཙང་སྤྱད་གསུངས་ཡིན་པ་རེད། ད་དེ་འདྲ་ཡིན་པ་རེད། ད་གང་ལྟར་ལེགས་སྤྱད་ཟེར་ཡ་དེ། གང་ལྟར་ལུས་ངག་ཡིད་གསུམ་གྱི་བྱ་བ་བཟང་པོ་བྱས་པ་དེ་ཚོ་ལ་ཡང་ལེགས་སྤྱད་གསུངས་ཡོད་རེད། ད་དེ་ནས་དེ་རིང་སྐབས་སུ་བབ་པ་དེ་ང་ཚོའི་རྣམ་ཐར་ལེགས་སྤྱད་མ་དེ་ལ་ཡང་ལེགས་སྤྱད་33ཡོད་རེད། 33ཡོད་པའི་ནང་ལོགས་ནས་ད་སྐབས་སུ་བབ་པ་དེ་རིང་ཞུ་ཡག་དེ་ལེགས་སྤྱད་22པ་ཆགས་བསྡད་ཡོད་རེད། བྱས་ཙང་ཁ་སང་ངེད་ཀྱི་ས་བཅད་འདི་ངག་ཐོག་ནས་ཞུས་པ་མ་གཏོགས་པའི་གི་རྣམ་པ་ཚོར་ཡང་སྤྱན་འབུལ་ཞུ་ཡག་མ་བྱུང་བ། དེ་ཅིག་སྤྱན་འབུལ་ཞུས་ན་ཅིག་གསལ་པོར་ཆགས་ཀྱི་མེད་འགྲོ་བསམ་དྲན་སོང་། དེ་ལ་ཡང་ད་ལྟ་རྣམ་ཐར་ལེགས་སྤྱད་མ་འདི་མི་བསྐྱོད་རྡོ་རྗེ་གི་སློབ་མ་སངས་རྒྱས་དཔལ་གྲུབ་ཀྱིས་མཛད་བཞག་པའི་གི་རྣམ་ཐར་གྱི་དོན་འགྲེལ་ཅིག་ཡོད་རེད། ད་རྣམ་ཐར་གྱི་དོན་འགྲེལ་དེ་ལ་ཡང་ཕོ་བྲང་པོ་ཏ་ལ་ནས་རག་པའི་གི་དཔེ་གཅིག་དང་། ད་ང་ཚོའི་གདན་ས་སེ་འབྲས་དགེ་གསུམ་གྱི་ནང་ལོགས་ནས་ད་འབྲས་སྤུངས། འབྲས་སྤུངས་ནས་རག་པའི་གི་དཔེ་གཅིག་བྱས་ནས་དཔེ་གཉིས་ཡོད་རེད། ད་དཔེ་དེ་གཉིས་འདི་མི་འདྲ་ཤུགས་ཆེན་པོ་རེ་ཞིག་འདུག་ད་ད་ལྟ་ང་ཚོའི་ས་བཅད་དེ་གཙོ་བོ་ད་ས་བཅད་དེ་འབྲས་སྤུངས་ཀྱི་དཔེ་དེ་གཞི་བཞག་བྱས་ནས་ཞུ་གི་ཡོད་རེད། ད་དེ་ཞུ་ཡོང་དུས་ཙ་ནས་རྣམ་ཐར་ལེགས་སྤྱད་མ་ལ་ཡང་རྩ་བའི་གི་ས་བཅད་གསུམ་ཡོད་རེད། མཆོད་པར་བརྗོད་ཅིང་རྩོམ་པར་དམ་བཅའ་བ། བརྩམ་བྱ་རྣམ་ཐར་གྱི་རང་བཞིན། བརྩམས་པ་མཐར་ཕྱིན་པའི་བྱ་བ་ཞེས་ད། རྣམ་ཐར་ལེགས་སྤྱད་མ་ཁོ་རང་གི་རྩ་བའི་ས་བཅད་གསུམ་དེ་དེ་ཡིན་པ་རེད། ད་དེའི་ནང་ལོགས་ནས་སྐབས་སུ་བབ་པ་དེ་བརྩམ་བྱ་རྣམ་ཐར་གྱི་རང་བཞིན་བཤད་པའི་སྐབས་དེ་ཡིན་པ་རེད། ད་བརྩམ་བྱ་རྣམ་ཐར་གྱི་རང་བཞིན་བཤད་པ་དེ་ལ་ཡང་། སྔོན་འགྲོ་ཆོས་ལ་ཞུགས་ཚུལ་དང་དངོས་གཞི་སྐྱེས་བུ་གསུམ་གྱི་ལམ་ཕྱག་ལེན་དུ་གཞི་ཚུལ་བྱས་བྱས། ད་དེ་འདྲའི་གི་ནང་གསེས་ཀྱི་དབྱེ་བ་རྣམ་པ་གཉིས་ཡོད་པ་རེད། ད་དེའི་ནང་ནས་དང་པོ་སྔོན་འགྲོ་ཆོས་ལ་ཞུགས་ཚུལ་ཟེར་བ་དེ་ཞུས་ཟིན་ནས་ད་གཉིས་པ་བཤད་པའི་སྐབས་སུ་བབ་ཡིན་པ་རེད། ད་གཉིས་པ་དེ་ལ་ཡང་། སྐྱེས་བུ་ཆུང་ངུའི་གི་ལམ་ཐུགས་ཉམས་སུ་བསྟར་བའི་ཚུལ་གཅིག་དང་། སྐྱེས་བུ་འབྲིང་གི་ལམ་ཐུགས་ཉམས་སུ་བསྟར་བའི་ཚུལ་ཞིག་དང་། སྐྱེས་བུ་ཆེན་པོའི་ལམ་ཐུགས་ཉམས་སུ་བསྟར་བའི་ཚུལ་གཅིག་སྟེ་རྣམ་པ་གསུམ་ཡོད་པའི་ནང་ནས། སྐབས་སུ་བབ་པ་དེ་སྐྱེས་བུ་ཆེན་པོའི་གི་ལམ་ཐུགས་ཉམས་སུ་བསྟར་བའི་ཚུལ་དེ་ཡིན་པ་རེད། ད་སྐྱེས་བུ་ཆེན་པོ་བཤད་པའི་སྐབས་དེ་ལ་ཡང་། བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་དང་། སྦྱོར་བ་བྱང་ཆུབ་ཀྱི་སེམས་ཉིད་སྒོམ་ཚུལ་དང་། ཨ་ནི་དེ་དག་གི་བསླབ་པ་ལ་སློབ་ཚུལ་བྱས་བྱས། ད་ནང་གསེས་ཀྱི་དབྱེ་བ་གསུམ་ཡོད་པ་རེད། ད་དེའི་ནང་ལོགས་ནས་ཁ་སང་། སྦྱོར་བ་བྱང་ཆུབ་ཀྱི་སེམས་ཉིད་སྒོམ་ཚུལ་གྱི་ནང་ལོགས་ནས་དོན་དམ་བྱང་སེམས་སྒོམ་ཚུལ་དེ་ཁ་སང་ཞུས་ཟིན་པའི་བཟོ་ཞིག་ད་ད་དུང་དེ་ལ་སྣོན་པ་རུ་ཏོག་ཙམ་ཞུ་ཡ་ཡོད་ས་རེད། ད་ཡིན་ནའི་རྗེས་ལ་ཡ། ད་ལྟ་དེ་ཕར་ཕྱིན་དྲུག་གི་ཁ་ཐུག་ལ་ཡ། ད་དེ་ཤེས་རབ་དེ་དངོས་སུ་གསུངས་ཡོད་མ་རེད་ད། ཕར་ཕྱིན་དྲུག་གི་ནང་ལོགས་ནས་ཤེས་རབ་དེ་དོན་དམ་སེམས་བསྐྱེད་དེ་གོ་ཆོད་པར་བྱས་ནས་གསུངས་ཡོད་མ་རེད། ད་ཡིན་ནའི་ཤེས་རབ་ཀྱི་ཁ་ཐུག་ལ་ཡ་སླེབས་པའི་སྐབས་ལ་ཡ། ཡང་དོན་དམ་བྱང་སེམས་ཀྱི་སྐོར་དང་འབྲེལ་བའི་ཐོག་ནས་ཏོག་ཙམ་ཅིག་ཁ་ཤས་ཞུ་ཡ་ཡོད་ས་རེད་བསམ་དྲན་གྱི་འདུག་ད་གནད་འགག་རུ་ཁ་ཤས་ཅིག་ལྷག་པར་དུ་ང་ཚོས་ད་ཅིག་ག་རེ་ཞུ་བ་ཡ། བཀའ་བརྒྱུད་ཀྱི་ཕྱག་རྒྱ་ཆེན་པོའི་གི་ལྟ་བ་དང་འབྲེལ་བའི་སྒོ་ནས་ཡང་ཏོག་ཙམ་ཅིག་ཡང་ང་ཚོས་ཅིག་ནམ་དོ་སྣང་བྱེད་དགོས་ས་རུ་ཁ་ཤས་ཅིག་འགྲེལ་བཤད་རུ་ཞུ་ཡ་ཡོད་ས་རེད་བསམ་དྲན་འདུག་ད་དེའི་ནང་ནས་སྐབས་སུ་བབ་པ་དེ་རིང་ཞུ་ཡག་དེ་ག་རེ་ཟེར་ན། དེ་དག་གི་བསླབ་པ་ལ་སློབ་ཚུལ་ཟེར་ཡག་དེ་དེ་ཡིན་པ་རེད། ད་དེ་དག་གི་བསླབ་པ་སློབ་ཚུལ་དེ་ལ་ཡང་། དེ་དག་གི་བསླབ་པ་སློབ་ཚུལ་དེ་ལ་ཡང་། དེ་ནས་ཕལ་ཆེར་ས་བཅད་བདུན་གྱི་ཟུར་ཆགས་བསྡད་འདུག་བསམ་བསམ་རེ་འདུག་ཁོ་རང་འགྲེལ་པའི་ནང་ལོགས་ལ་ཡང་དང་པོ་མགོ་ལ་གསུངས་པའི་སྐབས་ལ་ཡང་དེ་དག་གི་བསླབ་པ་སློབ་ཚུལ་དེ་ལ་ཡང་རྣམ་པ་དྲུག་ཡོད་པ་འདྲ་ཞིག་གསུངས། ཡིན་ན་ཡང་དངོས་སུ་ཁོ་རང་ས་བཅད་མར་བསྒྲིགས་ཡོང་བའི་ཁ་ཐུག་ལ་ཡང་། ཨ་ནི་བདུན་གསུངས་ཤག་དེ་འདྲ་ཡིན་དུས་ཙང་ཨ་ནི་ཕལ་ཆེར་བདུན་ཡོད་དགོས་ཡ་འདྲ་ཅིག་རེད་ཤག་བསམ་དྲན་འདུག་དེ་འདྲ་ཡིན་དུས་ཙང་ད་དེ་ལ་དེ་དག་གི་བསླབ་པ་སློབ་ཚུལ་དེ་ལ་རྣམ་པ་བདུན་ཡོད་པ་བྱས། ཕར་ཕྱིན་དྲུག་ལ་བསླབ་ཚུལ། རང་རྒྱུད་དག་པར་སྦྱང་ཚུལ། རྒྱལ་སྲས་ཐམས་ཅད་ཀྱི་སྤྱོད་ཚུལ་ལ་བསླབ་པ། ཨ་ནི་ཡུལ་དུས་དང་བསྟུན་པའི་སྤྱོད་ཚུལ། དེ་ནས་ཕན་ཡོད་ཀྱི་བྱ་བ་སྒྲུབ་པ། ཕན་མེད་ཀྱི་བྱ་བ་དོར་བ། ད་དེ་ནས་མོས་གུས་ཀྱི་མཐུ་ལས་དོན་གཉིས་གྲུབ་ཚུལ། མངོན་ཤེས་དྲུག་དང་ལྡན་པའི་གཞན་དོན་ལ་མཐུ་ཐོབ་པའི་ཚུལ་བྱས་བྱས། གང་ལྟར། བྱང་ཆུབ་སེམས་གཉིས་ཀྱི་བསླབ་པ་ལ་སློབ་ཚུལ་དེ་ལ་ཡང་ནང་གསེས་ཀྱི་དོན་ཚན་མི་འདྲ་བདུན་གྱི་སོར་ཅིག་ཆགས་བསྡད་ཀྱི་འདུག་བསམ་དྲན་འདུག་ད་དེའི་ནང་ནས་དེ་རིང་སྐབས་སུ་བབ་པ་དེ་ག་རེ་རེད་ཟེར་ན། འདི་རེད། ག་རེ་ཟེར། ཕར་ཕྱིན་དྲུག་ལ་བསླབ་ཚུལ་དེ་ཡིན་པ་རེད། ད་ཕར་ཕྱིན་དྲུག་ལ་བསླབ་ཚུལ་དེ་ལ་ཡང་སྤྱིར་བཏང་ད་ཚང་མས་མཁྱེན་མཁྱེན་པ་བྱས། ཕར་ཕྱིན་དེ་ལ་ཡང་ཨ་ནི་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ་བྱས་བྱས་ད་ཕར་ཕྱིན་དྲུག་ཡོད་རེད་པ། ད་དེའི་ནང་ལོགས་ནས་ད་དང་པོ་དེ་སྦྱིན་པ་དེ་ཡོང་གི་རེད་པ། དེ་འདྲ་ཡིན་དུས་ད་སྦྱིན་པ་ལ་བསླབ་ཚུལ་དེ་གི་ད་རྩ་ཚིག་དེ་འདི་ཡིན་པ་རེད། བདག་མེད་གོ་བ་རྒྱུད་ལ་འདྲེས་པའི་ཚེ། ཕྱི་རོལ་ཡོ་བྱད་ཟང་ཟིང་དམན་པ་ལ། བདག་གིར་བཟུང་བྱའི་ནོར་དུ་མ་གྲུབ་ཀྱང་། མ་རྣམས་འབྱོར་སླད་འབྱམས་ཀླས་འདོད་དགུ་སྒྲུབ། འདི་ཡང་བདག་གི་ལེགས་བྱས་ཡིན་སྙམ་བགྱིད། གསུང་ཡ་དེ་ཡིན་པ་རེད། ད་རྩ་ཚིག་དེ་ལ་ཡང་མཚམས་མཚམས་ཅིག་ཚིག་འགྲེལ་རེ་ཞུས་ན་ཡག་པོ་འདུག་བསམ་དྲན་གྱི་འདུག་ད་ཡིན་ནའི་དེ་ཁ་སང་སྔོན་མ་ནས་ཅིག་ཚིག་འགྲེལ་རེ་ཞུ་ཡག་རེ་བྱུང་མེད་པ་ཡིན་དུས་ཙང་ན་ཡང་དེ་ཡང་ཁ་ཤས་ལ་ཚིག་འགྲེལ་བརྒྱབ། ཁ་ཤས་ཚིག་འགྲེལ་མ་བརྒྱབ་ན་ཅིག་ཁྱད་མཚར་ཆགས་འགྲོ་འདུག་འདི་ཚོ་ཚིག་འགྲེལ་ཞུ་མི་དགོས་བྱས་རེད་པ། ད་དེ་ལ་ཡང་སྦྱིན་པའི་གི་ཕར་ཕྱིན་ལ་བསླབ་ཚུལ་དེ་གསུངས་པའི་སྐབས་ལ་ཡང་། མི་བསྐྱོད་རྡོ་རྗེ་གི་བཀའ་འབུམ་ནང་ལོགས་ལ་ཡང་། མི་བསྐྱོད་རྡོ་རྗེ་རྣམ་ཐར་ལ་བསླབ་པའི་ཁྲིད་ཟེར་ཡག་ཡོད་རེད། དེའི་ནང་ལོགས་ལ་ཡང་ག་རེ་གསུངས་འདུག་ཟེར་ན། བྱང་ཆུབ་སེམས་དཔའ་དེ་ཚོའི་གི་ཨ་ནི་སྦྱིན་སོགས་ཀྱི་སྦྱིན་པ་ལ་སོགས་པའི་གི་དགེ་བའི་རྩ་བ་དེ། བྱང་ཆུབ་ཀྱི་ལམ་དུ་འགྱུར་མ་འགྱུར་ཟེར་བ་མ་རེད་པས། ད་སངས་རྒྱས་ཐོབ་པའི་གི་ཐབས་སུ་འགྱུར་མ་འགྱུར་ཟེར་ཡག་གི་ད་གནད་འགག་རབ་གཙོ་བོ་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན། ཐབས་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་ཤེས་རབ་དོན་དམ་བྱང་སེམས་མ། ཡང་ན། གོ་བདེ་པོ་ཅིག་བཤད་པ་ཡིན་ན། ཨ་ནི་ཀུན་རྫོབ་སེམས་བསྐྱེད་དང་སྟོང་ཉིད་ཀྱི་ལྟ་བ་གཉིས་ཀྱིས་རྩིས་ཟིན་མ་ཟིན་ལ་རག་ལས་ཀྱི་ཡོད་རེད། ལྷག་པར་དུ། སྟོང་ཉིད་རྟོགས་པའི་གི་ཤེས་རབ་ཟབ་མོའི་སྒོ་ནས་ད་དགེ་བའི་རྩ་བ་ག་འདྲ་ཅིག་བྱས་པ་ཡིན་ན་ཡང་། དགེ་བ་ག་འདྲ་ཅིག་བྱས་པ་ཡིན་ན་ཡང་། སྟོང་ཉིད་རྟོགས་པའི་གི་ཤེས་རབ་ཟབ་མོའི་གི་རྩིས་ཟིན་ཐུབ་པ་ཅིག་བྱུང་བ་ཡིན་ན། ད་སྟོང་ཉིད་རྟོགས་པའི་ལྟ་བའམ་སྟོང་ཉིད་ཀྱི་ལྟ་བ་དེ་འདྲའི་གི་པའི་རྩིས་ཟིན་ཐུབ་པ་བྱུང་བ་ཡིན་ན། དེ་ནས་དངོས་པོ་ཐམས་ཅད་ལ་ཡང་བདག་དང་བདག་གིར་འཛིན་པ་མེད་པའི་ངང་ནས། ཨ་ནི་རང་བཞིན་གྱི་དགོས་འདོད་མཐའ་ཡས་པ་ཅིག་འབད་མེད་དུ་འགྲུབ་ཐུབ་པ་ཡོང་གི་རེད། དེ་ཡོང་བའི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ཆོས་ཉིད་སྟོང་པ་ཉིད་ལ་ཡང་གཅིག་དང་ཐ་དད་ལ་སོགས་པའི་གི་དབྱེ་བ་ཡོད་མ་རེད། གཅིག་དང་ཐ་དད་ལས་འདས་པ། སྤྲོས་པ་ཐམས་ཅད་ལས་འདས་པ་ཡིན་དུས་གཅིག་དང་ཐ་དད་ལ་སོགས་པའི་དབྱེ་བ་ཡོད་མ་རེད། གཅིག་དང་ཐ་དད་མེད་པའི་གི་དོན་ལ་ཡང་དབང་འབྱོར་བའམ་དེ་ལ་ཡང་མངའ་བརྙེས་ཐུབ་པ་རུ་བྱུང་བ་ཡིན་ན། དེའི་གི་སྟོབས་ཀྱིས་ཆོས་ཅན། གཅིག་དང་ཐ་དད་པའི་དངོས་པོ་གཞལ་དུ་མེད་པ་མང་པོ་ཅིག་དངོས་སུ་སྤྲུལ་བའམ་བསྒྱུར་བ་ལ་སོགས་པ་ད་ལྟ་དེ་འདྲས་ཡོང་ཐུབ་རེད། སྤྲུལ་བསྒྱུར་བྱེད་ཐུབ་རེད། ཆོས་ཅན། སྤྲོས་བྲལ་གྱི་དོན་ལ་ཡང་དབང་འབྱོར་བ་ཅིག་བྱུང་བ་ཡིན། ག་རེ་ཟ། ཆོས་ཉིད་སྤྲོས་བྲལ་གྱི་དོན་ལ་དབང་འབྱོར་བ་ཅིག་བྱུང་བ་ཡིན་ན། ཨ་ནི་ཆོས་ཅན། གཅིག་དང་ཐ་དད་པའི་དངོས་པོ་དུ་མ་ཅིག་ལ་ཡང་སྤྲུལ་བསྒྱུར་བྱེད་ཐུབ་པ་ཅིག་ཡོང་གི་རེད། དེ་ལ་ཡང་། གསུང་རབ་དེ་ཚོའི་ནང་ལོགས་ལ་ཡང་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་ལ་དབང་འབྱོར་བ་ཞེས་ལབ་དགོས་རེད། ད་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་ཟེར་དུས་ཙ་ན་ད་ཕལ་ཆེར་ཅིག་ནམ་མཁའི་མཛོད་ནི་ད་ནམ་མཁའ་ཟེར་ཡ་དེ་ལ་ཡང་ཨ་ནི་མཐའ་ཡོད་མ་རེད་པ། མཐའ་དང་དབུས་མེད་པའི་བཟོ་འདྲ་ཅིག་ད་དེ་འདྲ་ཅིག་བཤད་ཀྱི་ཡོད་རེད་པ། བྱས་ཙང་ད་མཐའ་དང་དབུས་མེད་པའི་གི་ནམ་མཁའི་གི་མཛོད་ལྟ་བུ། ད་ང་ཚོའི་གི་ནམ་རྒྱུན་བང་མཛོད་ཆེན་པོ་ག་འདྲ་ཞིག་ཡོད་པ་ཡིན་ན་ཁོ་ཉི་མ་གཅིག་ལ་རྫོགས་འགྲོ་ཡག་གི་ཁོ་དུས་ཚོད་ཅིག་དང་ཨ་ནི་ཁོ་གྲངས་ཀ་ཅིག་ཡོང་གི་རེད་པ། ད་ཡིན་ན་ནམ་མཁའི་མཛོད་ཀྱི་ཏིང་ངེ་འཛིན་ལ་དབང་འབྱོར་བ་ཡིན་པ་ཡིན་ན་ཨ་ནི་དེ་མཛོད་དེ་ལ་ཡ་ཅིག་ཟད་འགྲོ་ཡག་དང་རྫོགས་འགྲོ་ཡག་གང་ཡང་ཡོད་མ་རེད། བྱས་ཙང་ཨ་ནི་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་ལ་དབང་འབྱོར་བ་ཟེར་གྱི་ཡོད་རེད། ད་དེ་འདྲ་བའི་གི་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་ལ་དབང་འབྱོར་ཐུབ་པ་ཞིག་བྱུང་པ་ཡིན་ན། ད་དེའི་ངང་ནས་ད་སྦྱིན་པ་ཡིན་ན་ཡང་ཟད་མི་ཤེས་པ་ཅིག་བཏང་ཐུབ་པ་ཞིག་ཡོང་གི་རེད། དེའི་རྒྱུ་མཚན་ལ་བརྟེན་ནས་ས་ཐོབ་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་ཐམས་ཅད་ཀྱི་མངོན་མཐོ་ངེས་ལེགས་སྒྲུབ་པའི་གི་ཆ་རྐྱེན་ལ་ཡང་དངོས་དང་བརྒྱུད་ནས་ཨ་ནི་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་ལ་བརྟེན་ནས་ག་རེ་ཞུ། སྦྱིན་པ་ཟད་མི་ཤེས་པ་གཏོང་ཐུབ་ཀྱི་ཡོད་རེད། ད་དེ་འདྲ་བའི་གི་སྦྱིན་པ་བཏང་བ་དེ་ཡང་རང་དང་སྐལ་པ་རྗེས་སུ་མཐུན་པའི་གི་གདུལ་བྱ་ཐམས་ཅད་ཀྱི་སྤྱོད་ཡུལ་དུ་འགྱུར་བ་མ་གཏོགས་པའི་གི་ཡང་ཁོང་གི་སྦྱིན་པ་བཏང་བ་དེ་ཅིག་འཁོར་བ་དང་ངན་སོང་གི་རྒྱུར་འགྱུར་འགྲོ་ཡ་རེད་པ། དེ་འདྲའི་གི་ཉེན་ཁ་ཡོད་མ་རེད། དེ་ཉེན་ཁ་མེད་པའི་སྟེང་དུ་ཕན་ཡོན་ཆེན་པོ་ཡོད་རེད། ཕན་ཡོན་ག་རེ་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་ཆེན་པོ་དེ་ཚོའི་གི་སྦྱིན་པ་ག་འདྲ་ཅིག་བཏང་པ་ཡིན་ན་ཡང་། དེ་ཕ་རོལ་པོ་དེ་གིས་ལོངས་སྤྱད་པ་ཙམ་གྱིས། ཕ་རོལ་པོའི་གི་སེམས་རྒྱུད་ལ་ཡང་བྱང་ཆུབ་ཀྱི་སེམས་ཁྱད་པར་ཅན་སྐྱེ་ཡག་གི་གྲོགས་སུ་འགྱུར་གྱི་ཡོད་རེད། ད་དེ་བྱང་ཆུབ་སེམས་དཔའ་ཆེན་པོ་དེ་ཚོའི་སྐད་ཆ་རེད། ད་ང་ཚོ་འདྲ་པོ་ཅིག་སེམས་ཅན་ཐ་མལ་པ་འདྲ་པོ་ཅིག་ཡིན་པ་ཡིན་ན། ད་ང་ཚོའི་གི་དེ་ལྟ་བུའི་གི་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་ལ་དབང་བསྒྱུར་ནས་སྦྱིན་པ་ཟད་མི་ཤེས་པ་ཅིག་གཏོང་ཐུབ་ན་ཅི་མ་རུང་སྙམ་པ་འདྲ་པོ། ད་དེ་འདྲ་ཅིག་གི་ཁོ་ར་དོན་དུ་གཉེར་བ་འདྲ་པོ་ཅིག་དང་དེ་འདྲའི་གི་འདོད་པ་འདྲ་པོ་ཅིག་ཡོད་པ་ཡིན་ན། ད་དེ་སྒྲུབ་པར་བྱེད་པ་ལ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། གལ་ཆེ་ཤོས་དེ་ད་ལྟ་ང་རང་ཚོའི་གི་འཁོར་བའི་གནས་སྐབས་ཀྱི། འཁོར་བ་ན་གནས་པའི་གནས་སྐབས་ལ་ཡ། ཅིག་སོ་སོའི་གི་གནས་ལུས་ལོངས་སྤྱོད་དང་བཅས་པ་འདི་གའི་དེ་ལ་ཡ། ཨ་ནི་ཅིག་མཆོག་དང་རྟག་པར་འཛིན་རྒྱུ་ཡོད་མ་རེད། ད་འདི་ཚོ་དཔེ་མི་སྲིད་རྩ་ཆེན་པོ་ཡིན། གལ་ཆེན་པོ་ཡིན། འདི་མཆོག་ཏུ་གྱུར་པ་ཡིན་བསམ་བསམ་རུང་དེ་འདྲའི་གི་མཆོག་འཛིན་བྱེད་རྒྱུ་ཡོད་མ་རེད། ད་ག་ནང་བཞིན་གནས་ལུས་ལོངས་སྤྱོད་དང་བཅས་པ་ཐམས་ཅད་འདི་ཨ་ནི་ ག་དུས་ཡིན་ན་ཡང་ཅིག་ག་རེ་ཟེར་རེད། ཅིག་འགྱུར་བ་མེད་པ་རྟག་པའི་རང་བཞིན་ཅིག་ཡིན་བསམ་བསམ་རེད་པ། ད་དེ་འདྲས་ཀྱི་རྟག་པར་འཛིན་རྒྱུ་ཡོད་མ་རེད། ང་ཚོས་ག་འདྲའི་བསམ་བློ་བཏང་དགོས་རེད་ཟེར་ན། འོ་ད་འཁོར་བའི་གི་གནས་ལུས་ལོངས་སྤྱོད་འདི་ཐམས་ཅད་རྩོད་པའི་རྩ་བ་ཅན་ཟེར་ན་འདྲ་འདུག་ད་ག་འདྲ་ཉེས་པའི་གི་འབྱུང་གནས་ཡིན་པ། དཔེར་ན་སྤུ་གྲི་སོ་ཡི་སྦྲང་རྩི་ལྟ་བུ། དཔེར་ན་སྤུ་གྲི་རྣོན་པོ་ཟེར། སྤུ་གྲི་ཟེར་ཡ་དེ་གྲི་རྣོན་པོ་ཞེ་པོ་ཅིག་གི་སྐད་ཆ་རེད་པ། གྲི་རྣོན་པོ་དེ་ཚོ་ལ་ཡ་སྤུ་གྲི་ལབ་དགོས་རེད་པ། གྲི་རྣོན་པོ་དེ་གི་རལ་གྲི་གི་སོ་ལ་ཡ་སྦྲང་རྩི་ཅིག་བྱུགས་པ་ཡིན་ན། སྦྲང་རྩི་དེ་བལྡགས་པ་ཡིན་ན་ད་ཁོ་སྦྲང་རྩི་དེ་ད་ཞིམ་པོ་ཡོད་རེད་པ། མངར་མོ་ཞིག་ཞིམ་པོ་ཡོད་རེད་དེ། ཡིན་ན་ཡང་ཨ་ནི་སྤུ་གྲི་དེ་རྣོ་པོ་ཞེ་པོ་ཞེ་པོ་ཡོད་པ་ཡིན་དུས་ཙང་ནས་དེ་ལ་ཡང་བལྡག་ག་ཕྱིན་པ་ཡིན་ན་སོ་སོའི་གི་ལྕེ་གཏུབ་འགྲོ་གི་རེད་པ། འོ་དེ་ནང་བཞིན་གྱི་འཁོར་བའི་གི་བདེ་འབྱོར་དེ་ཕར་ལྟ་ས་ལ་ཡ་ཅིག་བདེ་བདེ་འདྲ་པོ། སྐྱིད་སྐྱིད་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་དེ་ལ་ལོངས་སྤྱད་པ་ཡིན་ན། ཇི་ཙམ་ལོངས་སྤྱད་པ་དེ་ཚོད་ཀྱིས་སོ་སོ་ལ་ཅིག་ཉོན་མོངས་པ་འཕེལ་ཡག་དང་། ཉེས་པ་དུ་མ་འབྱུང་ཡག་ད་དེ་འདྲ་ཅིག་ཡིན་པ་ཅིག་ཧ་གོ་བ་བྱས་བྱས་ནས། ཨ་ནི་འཁོར་བའི་གི་གནས་ལུས་ལོངས་སྤྱོད་དང་བཅས་པ་དེ་དག་ཐམས་ཅད་ལ་ཡང་ཞེན་པ་སྤོང་ཡག་ལ་ཡང་འབད་རྩོལ་བྱེད་དགོས། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོའི་གི་འདོད་པའི་ཡོན་ཏན་ག་འདྲ་ཞིག་ཡོད་པ་ཡིན་ན་དེ་དག་ཐམས་ཅད་པའི་ཆུ་ལྦུ་བ་ནང་བཞིན། ཁོ་རང་ག་རེ་ཞུ་རེད། ད་ཆུ་ལྦུ་བ་འདྲ་པོ་ཅིག་ལ་ང་ཚོས་རྩ་ཆེན་པོ་གང་ཡང་བརྩི་གི་མ་རེད་པ། ཆུ་ལྦུ་བ་ཟེར་ཡ་དེ་ནི་རྩ་བ་ཆེན་པོ་བརྩི་གི་མ་རེད་ལ། དེ་ལ་ཅིག་དེ་ཆུ་ལྦུ་བ་དེ་བསགས་བྱས་ནས་ང་ཚོས་ཅིག་ག་རེ་ཞུ་རེད། ཅིག་དོན་དག་སྒྲུབ་ཐུབ་ཡ་གང་ཡང་ཡོད་མ་རེད་པ། འོ་དེ་ནང་བཞིན་ཅིག་དོན་མེད་པ་སྙིང་པོ་མེད་པ་འདྲ་པོ་ཅིག་དེ་འདྲ་ཅིག་ལ་ང་ཚོས་གོ་ཐུབ་པ་བྱས། དོན་མེད་པ་སྙིང་པོ་མེད་པའི་སྟེང་དུ་ད་དུང་ཡང་འཁོར་བའི་བདེ་འབྱོར་གྱི་དེ་ཚོ་ལ་བརྟེན་བྱས་ནས་ཉེས་པ་མང་པོ་ཅིག་སྐྱེ་ཡོང་གི་རེད། སོ་སོའི་རྒྱུད་ལ་ཡིན་ན་ཡང་ཉོན་མོངས་འཕེལ་ཡག་གཞན་སེམས་ཅན་ཐམས་ཅད་ཀྱིས་ཀྱང་ཨ་ནི་ད་ཅིག་སོ་སོ་ལ་ཡང་རྒྱུ་ནོར་མང་པོ་བྱས་པ་ཡིན་ན་དེ་གཞན་སེམས་ཅན་ཐམས་ཅད་ལ་ཡང་ཅིག་ཕྲག་དོག་སྐྱེ་ཡག་ལ་སོགས་པ་དེ་འདྲའི་གི་ཉེས་པ་མང་པོ་ཅིག་འཕེལ་བ་ཞིག་ཡོད་རེད། དེ་འདྲ་ཡིན་དུས། དེ་ནས་འཁོར་བའི་གི་གནས་ལུས་ལོངས་སྤྱོད་དང་བཅས་པ་འདི་དག་ཐམས་ཅད་ལ་ཡང་ཆགས་པ་མེད་པ་བྱེད་བྱས། ད་འདི་ཚོ་ག་རེ་རེད་ན་རེད་བསམ་བསམ་རོགས་ཅིག་བསམ་བློ་བཏང་ཐུབ་པ་ཅིག་དང་། བདག་ཏུ་འཛིན་པ་མེད་པ་བྱེད་བྱས། དེ་འདྲའི་གི་ད་ག་རེ་རེད་ཅིག་ཆགས་འཛིན་མེད་པ་བདག་འཛིན་མེད་པའི་གི་ཉམས་ལེན་ལ་ཡ་བསླབ་པ་བྱེད་དགོས་ཡ་ཅིག་དང་། དེ་འདྲའི་གི་ཉམས་ལེན་ཡང་ནས་ཡང་དུ་སྦྱོང་བརྡར་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲའི་སྦྱོང་བརྡར་བྱེད་ཐུབ་པ་བྱུང་བ་ཡིན་པ་ན་ཨ་ནི་ཉི་མ་གཅིག་ལ་ཡ་ཨ་ནི་བྱང་ཆུབ་སེམས་དཔའ་ཆེན་པོ་དེ་ཚོ་ལ་ཡ་ཡོད་པ་ནང་བཞིན་གྱི་ད་ག་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་ལ་མངའ་བརྙེས་ནས་ཨ་ནི་སེམས་ཅན་ཐམས་ཅད་ལ་ཡ་སྦྱིན་པ་ཟད་མི་ཤེས་པ་སྦྱིན་ཐུབ་པ་རེད་པ། དེ་འདྲ་ཡོང་གི་རེད་སོ། ད་དེ་མི་བསྐྱོད་རྡོ་རྗེ་གི་རྣམ་ཐར་གྱི་ཁྲིད་ད་ལྟ་བཀའ་འབུམ་ནང་ལ་ཡོད་པའི་རྣམ་ཐར་གྱི་ཁྲིད་དེའི་ནང་ལ་གསུངས་བཞག་པ་དེ་དེ་ཡིན་པ་རེད། ད་དེ་ནས་གཤམ་ལ་ཡ། སངས་རྒྱས་དཔལ་གྲུབ་ཀྱིས་མཛད་བཞག་པའི་གི་དོན་འགྲེལ་དེ་ལ་ཡ་སྦྱར་བྱས་ནས་འགྲེལ་བཤད་ཞུས་པ་ཡིན་ན། ད་དོན་ལ་ཡ་ད་གིན་གོང་དུ་ཞུས་པ་ནང་བཞིན་མི་བསྐྱོད་རྡོ་རྗེས་གསུངས་པ་ནང་བཞིན་ལོངས་སྤྱོད་དེ་ཚོ་སྙིང་པོ་མེད་པ། སྙིང་པོ་མེད་པའི་སྟེང་དུ་ད་དུང་ཡིན་ན་ཡང་ཉེས་པ་སྐྱེད་པ་བྱེད། ཉེས་པའི་རྩ་བ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་གསུངས་རེད་པ། ད་ཡིན་ན་ཡང་ང་རང་ཚོ་མི་མང་པོ་ཅིག་གིས་ལོངས་སྤྱོད་ལ་སྙིང་པོ་མེད་པ་ཡིན་པ་མཐོང་གི་ཡོད་མ་རེད། མ་མཐོང་བའི་སྟེང་དུ་ད་དུང་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ལོངས་སྤྱོད་སྙིང་པོ་མེད་པ་ལ་སྙིང་པོ་ལེན་པར་བྱེད་ཀྱི་ཡིན་ཟེར་བྱས་བྱས། ད་ཕྱོགས་གཅིག་ནས་ཡང་ཁོ་དེ་འདྲ་ཅིག་ཡོད་ད་ཡོད་རེད་པ། ལོངས་སྤྱོད་དེ་གི་དེ་སོ་སོར་རྒྱུ་ནོར་ལོངས་སྤྱོད་ཡོད་པ་དེ་བེད་སྤྱོད་ཡག་པོ་བཏང་ཐུབ་ན། ཡང་དེ་གི་ཅིག་སྙིང་པོ་མེད་པ་ལ་སྙིང་པོ་ལེན་པར་བྱེད་ཡ་ཅིག་ཡོད་རེད་པ། ཁོ་རང་རྒྱུ་ནོར་ཁོ་རང་ལ་སྙིང་པོ་མེད་པ་ཡིན་ན་ཡང་དེ་ལ་བརྟེན་ནས་ཡང་དགེ་བའི་རྩ་བ་གསོག་ཡ་རེད་པ། དེ་འདྲ་ཡོང་གི་རེད་པ། ད་ཡིན་ན་ཡང་གང་ལྟར་ཡང་ཅིག་ལོངས་སྤྱོད་སྙིང་པོ་མེད་པ་ལ་སྙིང་པོ་ལེན་གྱི་ཡིན་བྱས་བྱས། གང་ལྟར་སོ་སོ་ལ་ཡ་ཅིག་ཟ་རྒྱུ་འཐུང་རྒྱུ་དང་། ད་དོན་དག་རྡོག་རྡོག་ཁ་ནས་དེ་འདྲ་ལབ་ཀྱི་ཡོད་རེད་དེ། དོན་དག་རྡོག་རྡོག་དེ་སེམས་ནས་ག་རེ་བསམ་བསྡད་ཀྱི་ཡོད་རེད་ཟེར་ན། སོ་སོ་ལ་ཟ་རྒྱུ་ཅིག་བྱུང་ན་བསམ་བསམ། འཐུང་རྒྱུ་ཅིག་བྱུང་ན་བསམ་བསམ། ད་ག་ནང་བཞིན་སོ་སོ་ད་རྒྱུ་ནོར་ལོངས་སྤྱོད་ཀྱི་མ་འོངས་པ་ལ་ཡ་ད་ད་ལྟ་ཅིག་བསགས་མ་ཐུབ་ན་མ་འོངས་པ་ལ་རྒྱུ་ནོར་ལོངས་སྤྱོད་ཀྱིས་ཕོངས་ནས་བཀྲེན་པོ་ཆགས་ཀྱི་རེད་བསམ་བསམ་རེད། དེ་འདྲས་ཀྱི་རེ་དོགས་ཀྱི་སྒོ་ནས་ཨ་ནི་ཕྱི་ཡི་ཡོ་བྱད་ཡིན་ནའང་འདྲ། ནང་སེམས་ཅན་ལས་གྱུར་པའི་འདོད་ཡོན་ཡིན་ནའང་འདྲ། ཚང་མ་ལོག་ལ་ཡ་ཅིག་ཞེན་པ་དང་སྲེད་པ་ཞེ་པོ་ཅིག་ཡོད་པ་བྱས། ད་རྒྱུ་ནོར་འདི་གས་དེ་ག་དུས་ཡིན་ནའི་སོ་སོ་དང་གཏན་དུ་འགྲོ་གི་རེད་བསམ་བསམ་རོ། དེ་འདྲའི་ཅིག་གི་རྟག་འཛིན་འདྲ་བོ་ཅིག་དང་། ད་ག་ནང་བཞིན་གྱི་རྒྱུ་ནོར་འདི་གས་དེ་ཚང་མ་ལ་སོ་སོའི་གི་ག་དུས་ཡིན་ནའི་ཅིག་རང་དབང་དུ་ལོངས་སྤྱོད་ཡ་ཡོད་བསམ་བསམ་རོ། དེ་འདྲའི་ཅིག་གི་ག་རེ་ཟ། ག་རེ་ཞུ། མི་རྟག་པ་ལ་རྟག་པར་འཛིན། ད་ནང་བཞིན་གྱི་ཅིག་རང་དབང་མེད་པ་ལ་རང་དབང་ཡོད་པ་ལྟ་བུ་འཛིན་བྱས་ནས། ད་དེ་འདྲ་བོའི་གི་རྒྱུ་ནོར་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ཐབས་ལ་ཡ་ཞེ་པོ་ཅིག་གི་འབད་རྩོལ་བྱས་བསྡད་ཡག་ཅིག་དེ་འབད་རྩོལ་བྱས་པ་དེ་ལ་བརྟེན་ནས་སོ་སོའི་གི་སྒྲུབ་དགོས་ཡག་གི་དགེ་བའི་བྱ་བ་ཐམས་ཅད་ཕར་ག་རེ་ཆགས་ན་ཆགས་བསམ་བསམ་རུ་ཕར་ཡལ་བར་དོར་བྱས། ཨ་ནི་དེ་འདྲ་ཞིག་ཡོད་རེད་ཟེར། ད་དེ་འདྲ་བའི་རྒྱུ་ནོར་བསགས་པ་དེ་ཡང་ཅིག་རྒྱུ་ནོར་ཐབས་ཆག་འདྲ་བོ་ཅིག་དང་། རྒྱུ་ནོར་ཉུང་ཉུང་འདྲ་བོ་ཅིག་གིས་གོ་ཆོད་པ་བྱས་པ་ཡིན་ན། ད་ཡང་ཏོག་ཙམ་ཡང་སོ་སོ་ལ་ཡ་ཅིག་དེ་འདྲ་བའི་ཅིག་ཆོག་ཤེས་རུ་ག་ལ་གང་འཚམ་ཡོད་པ་ཡིན་ན། ཡང་སོ་སོ་ཡིན་ན་ཡང་ད་ཁོ་དེ་གི་ཡིད་ཚིམ་པ་རུ་ཅིག་བདེ་ཞིང་སྐྱིད་པ་ཡོང་ཡག་ཅིག་ཡོང་གི་རེད་ལ། ད་ག་ནང་བཞིན་གྱི་དགེ་བའི་བྱ་བ་སྒྲུབ་ཡག་གི་གོ་སྐབས་ཡིན་ན་ཏོག་ཙམ་ཡོང་གི་རེད་པ། ཡིན་ན་དེ་འདྲ་ཡོད་མ་རེད། ད་རྒྱུ་ནོར་ཐབས་ཆག་ཅིག་དང་ཉུང་ཉུང་ཅིག་མ་བྱུང་ན་ད་དེ་འགྲིག་གི་མི་འདུག་ད་དེ་གི་འདི་གི་ག་རེ་རེད། ཡིད་ཚིམ་ས་མ་རེད། འདི་གི་འདང་གི་མི་འདུག་བསམ་བསམ་རུ་ཅིག་བསམ་བློ་བཏང་བྱས། ད་ཕུན་སུམ་ཚོགས་པ་བཟང་བ་དེ་འདྲའི་རྐྱང་རྐྱང་ཅིག་ཡོང་ཡག་གི་ཐབས་ཤེས་བྱེད་ཡོད་རེད། ད་ཅུང་ཟད་སོ་སོའི་ལག་པ་ལ་ཡང་རག་པ་དེ་ཡང་ད་འདི་མགྱོགས་པོ་རྫོགས་འགྲོ་ས་རེད། འདི་མགྱོགས་པོ་ཟད་འགྲོ་ས་རེད་བསམ་བསམ་རུ་དེ་འདྲའི་གི་དོགས་པ་རེ་དོགས་ཀྱི་ངང་ནས། ད་ད་དུང་དེའི་སྒང་ལ་ད་དུང་སྣོན་པའི་རུ་ཏོག་ཙམ་རག་རོགས་བྱས་ན་བསམ་བསམ་རུ་དེ་འདྲའི་གི་ཐབས་ཤེས་བྱས་བྱས། ད་མདོར་ན་ད་དེ་འདྲ་བའི་གི་རྒྱུ་ནོར་སྒྲུབ་ཡག་གི་ཆེད་དུ། ད་རྒྱུ་ནོར་གསོག་ཡག་གི་ཐབས་ཤེས་མང་པོ་ཅིག་ཐབས་ཤེས་ཡག་པོ་རེད་མི་འདུག་བ། དཔེར་ན་མི་དགེ་བ་བཅུ་མཚམས་མེད་པ་ལྔ་ལ་སོགས་པ་ད་གང་ལྟར་ཐབས་ཤེས་མང་པོ་ཅིག་ད་རྒྱུ་ནོར་ཤུགས་ཆེན་པོ་བསགས་དགོས་ན་ཐབས་ལམ་འདི་ཚོ་ལས་ཀ་ཡག་ག་བྱས་ན་རྒྱུ་ནོར་ཞེ་དྲག་བསགས་ཐུབ་མི་འདུག་བ། ད་ལས་ཀ་ཏོག་ཙམ་སྡུག་ཅག་ར་བོ། སྤྱི་ཚོགས་ནང་ལོགས་ལས་ཀ་སྡུག་ཅག་ར་བོ། དཔེ་ཚོང་ཏོག་ཙམ་སྡུག་ར་བོ་དེ་འདྲ་བརྒྱབ་པ་ཡིན་ན་ཨ་ནི་པེ་ཤག་མང་མང་ར་བོ་བསགས་ཐུབ་འདུག་བ། དེ་འདྲ་ཡིན་དུས་ད་ཅིག་སོ་སོ་ལ་ཡང་པེ་ཤག་མང་ང་རྒྱུ་ནོར་མང་ང་བསགས་ཐུབ་ཀྱི་འདུག་བསམ་བྱས་ནས། ཨ་ནི་དེ་བསགས་ཡག་གི་ཐབས་ཤེས་ལ་ཡང་མི་དགེ་བ་བཅུ་བྱེད་དགོས་ན་ཡང་བྱེད། མཚམས་མེད་པ་ལྔ་བྱེད་དགོས་ན་ཡང་བྱས་ནས། ད་ག་ན་འདི་མི་བྱེད་བྱ་བ་ཅིག་མེད་པ། ནོར་གྱི་ཆེད་དུ་བདེ་འགྲོའི་གི་སྲོག་བློས་བཏང་དགོས་བྱུང་ན་ཡང་བློས་བཏང་། ད་བདེ་འགྲོའི་གི་སྲོག་ཟེར་མ་རེད་པས། ད་མ་འོངས་པ་ལ་སོ་སོ་བདེ་འགྲོའི་གི་གོ་འཕང་ཐོབ་ཡག་གི་གོ་སྐབས་ཡོད་པ་དེ་ཡང་བློས་བཏང་དགོས་བྱུང་ན་བློས་བཏང་། ཐར་པའི་གོ་འཕང་ཐོབ་ཡག་གི་གོ་སྐབས་བྱུང་བ་ཡིན་ན་དེ་ཚོ་བློས་བཏང་དགོས་བྱུང་ན་ཡང་བཏང་བྱས་ནས། ད་མདོར་ན་ངས་ཀྱི་བསྐལ་པ་མ་སྟོངས་ཀྱི་བར་དུ་ངས་རྒྱུ་ནོར་བསགས་ཀྱི་ཡིན་བསམ་བསམ་ར་བོ། ད་དེ་འདྲ་ཅིག་གི་དམ་བཅའ་བརྟན་པོ་འདྲ་པོ་ཅིག་མི་མང་པོ་ཅིག་གི་ཁོག་པ་ལ་ཡོད་རེད་པ། ད་སོ་སོ་གི་གཞན་དག་གི་དམ་བཅའ་དཔེར་ན་ཅིག་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་ཀྱི་ཡིན་བསམ་པའི་དམ་བཅའ་དེ་ཚོ་ད་ཕལ་ཆེར་སྐར་མ་ཁ་ཤས་ཅིག་མ་གཏོགས་བསྡད་ཀྱི་ཡོད་རྒྱུ་མ་རེད་པ། ཧ་ལས་ན་ད་ཆུ་ཚོད་ཁ་ཤས། དེ་ལས་ཏོག་ཙམ་ཅིག་ཧ་ལས་ན་ཉི་མ་ཁ་ཤས་མ་གཏོགས་བསྡད་ཀྱི་མེད་འགྲོ། ད་ཡིན་ན་རྒྱུ་ནོར་གསོག་ཡག་གི་འདུན་པ་འདྲ་པོ་དེ་མི་ཚང་མ་ལ་རང་གི་ངང་གིས་ཡོང་བསྡད་འདུག་བ། འབད་རྩོལ་ཞེ་དྲག་བྱས་མ་དགོས་པ་ལ་རང་གི་ངང་གིས་ཡོང་བསྡད་ཡག་འདྲ་པོ་ཅིག་དང་། ག་དུས་ཡིན་ན་ད་ངས་ཅིག་རྒྱུ་ནོར་ཅིག་ཡག་པོ་ཅིག་བསགས། པེ་ཤག་ཏོག་ཙམ་བསགས་ཨ་བསམ་བསམ་འདྲ་པོ་ཅིག་དེ་གི་དམ་བཅའ་དེ་བརྟན་པོ་འདྲ་པོ་ཅིག་ང་རང་ཚང་མ་ལ་ཡང་ཡོང་བསྡད་འདུག་བ། ད་ད་དུང་དེའི་སྒང་ལ་ང་རང་ཚོ་དགོན་པའི་བླ་མ་འདྲ་པོ། དགོན་པའི་གི་རིན་པོ་ཆེ་འདྲ་པོ། ཆོས་རྗེ་འདྲ་པོ་དེ་འདྲ་ཡིན་ན་ད་ག་རེ་ལབ་དགོས་རེད། ངས་དགོན་པ་ཉམས་གསོ་བྱེད་ཀྱི་ཡིན། ངས་སྔར་མེད་པའི་གི་རྟེན་བཞེངས་པ་བྱེད་ཀྱི་ཡིན། ངས་དགེ་འདུན་གྱི་འཚོ་བ་སྐྱོ་པོ་དེ་ཚོ་རྩ་བ་ཉིད་ནས་མེད་པ་བཟོ་གི་ཡིན། དགེ་འདུན་པ་ཚང་མ་ལོ་ཨ་ནི་པའི་ག་རེ་ཟེར། ད་སང་ཉིན་པའི་དགེ་འདུན་རེ་རེ་ལ་ཡང་དཔེ་སྐུ་འགྱེད་འདི་འདྲ་འདི་འདྲ་པའི་སྒོར་མོ་སྟོང་ཁྲི་རེ་རེ་རྒྱག་གི་ཡིན། ཁྲི་ལྔ་རེ་རྒྱག་གི་ཡིན་ཟེར་རོ། ད་འདི་འདྲ་གི་འུར་རྒྱབ་བྱས། རེད་བ། ད་འདི་འདྲ་གི་ཡང་ཁོ་ཅིག་ཡང་ཁ་བཏགས་ས་ཡག་པོ་ཡོད་རེད་བ། ཡང་དགེ་འདུན་པ་རབ་ཏུ་བྱུང་བ་དེ་ཚོར་ཡང་ཁ་བཏགས་ས་གཞན་དག་ཅིག་ཡོད་རེད་བ། དེ་འདྲ་ཅིག་རེད། ད་ཡིན་ན་ཡང་དངོས་གནས་དྲང་གནས་སོ་སོ་ལ་ཡ་དེ་འདྲ་ཅིག་ད་དགེ་འདུན་གྱི་ཆེད་དུ་ཅིག་ཡིན་ཟེར་བྱས། ད་དཔེར་ན་འབུལ་སྡུད་རུ་ཕྱིན་བྱས་ཏོག་ཙམ་རག་པ་ཡིན་ན། ཏོག་ཙམ་རག་པ་དེ་ཡང་དངོས་སུ་བཏང་བའི་སྐབས་ལ་ཡང་ཏོག་ཙམ་ཡང་ཁོ་སེར་སྣ་ལངས་ཀྱི་རེད་པ། ད་འདི་རྫོགས་འགྲོ་ས་རེད། འདི་ཟད་འགྲོ་ས་རེད་བསམ་བསམ་རུ་ཅིག་གིས་ཁོ་སེར་སྣ་ལངས་བྱས་ནས། ཨ་ནི་བཏང་པའི་སྐབས་ལ་ཡང་གཏོང་མ་བྲལ་བ། གཏོང་མི་ཕོད་པ་འདྲ་པོ་ཅིག་དེ་འདྲ་གི་བསམ་བློ་ཅིག་ཡོང་གི་ཡོད་རེད། གལ་སྲིད་བཏང་པ་ཡིན་ན་ཡང་ཡང་ཕྱིས་སུ་ཏོག་ཙམ་འགྱོད་པ་སྐྱེས་བྱས། ད་ངས་སྔོན་མ་སྦྱིན་པ་བཏང་ཡག་དེ་འགྲིག་མི་འདུག་ངས་པེ་ཤག་སྟོབས་ནག་དེ་འགྲོ་སོང་བཏང་། ད་དེ་དེ་དུས་ཏོག་ཙམ་ཅིག་སོ་སོའི་ཉར་དུ་ཡོད་ན་བསམ་བསམ་རུ། ད་དེ་འདྲས་ཀྱི་ཡང་ཁོ་འགྱོད་པ་སྐྱེ་ཡོང་འདུག་ད་འགྱོད་པ་སྐྱེ་བ་ཡིན་ན་འགྱོད་པའི་མེ། འགྱོད་པ་ཤུགས་ཆེན་པོ་སྐྱེས་ནས་འགྱོད་པའི་གི་མེ་འདྲ་པོ་དེ་གི་ཡིད་བསྲེག་བྱས། སྔར་སྦྱིན་པ་བཏང་པའི་གི་དགེ་བའི་རྩ་བ་ཐམས་ཅད་ཆུད་ཟོས་སུ་འགྲོ་གི་འདུག་དཔེར་ན་སོ་སོའི་དགེ་བའི་རྩ་བ་ཅིག་བསགས་ཡོད་པ་ཅིག་དེ་ལ་ཡང་། དེ་ལ་བསྔོ་བ་ལ་སོགས་པའི་གི་རྒྱས་བཏབ་མེད་པ་ཡིན་ན། གལ་སྲིད་ཕྱིས་སུ་སོ་སོའི་གི་སྔར་དགེ་བ་བསགས་པ་དེ་འགྲིག་མི་འདུག་བསམ་བསམ་རུ་དེ་འདྲའི་ཅིག་གི་འགྱོད་པ་སྐྱེ་ཡོང་པ་ཡིན་ན། ལམ་སང་སྔར་དགེ་བའི་རྩ་བ་བསགས་པ་དེ་ཆུད་ཟོས་སུ་འགྲོ། དོན་མེད་དུ་འགྲོ། འཕྲོ་བརླག་འགྲོ། དགེ་བའི་འབྲས་བུ་སྨིན་ཡ་མེད་པ་ཆགས་འགྲོ། འོ་ད་དེ་འདྲ་ཡིན་དུས་ཙང་ནས། ག་རེ་ཞུ་ད་ཅིག་ང་ཚོས་ཅིག་སོ་སོའི་གི་ཏོག་ཙམ་ཅིག་སྦྱིན་པ་བཏང་པའི་དབང་དུ་བཏང་པ་ཡིན་ན་ཡང་། ད་ཅིག་དང་པོ་སྦྱིན་པ་བཏང་མ་དྲན་པ་སེར་སྣ་ཞེ་དྲག་ཡོད་པ་བྱས། ད་དེ་ནས་སྦྱིན་པ་ཅུང་ཟད་བཏང་པ་ཡིན་ན་ཡང་ཕྱིས་སུ་ཅིག་འགྱོད་པ་སྐྱེས་ནས། འགྱོད་པ་དེ་གིས་ཨ་ནི་སོ་སོའི་གི་སྦྱིན་གཏོང་གི་དགེ་བའི་རྩ་བ་ཐམས་ཅད་ཨ་ནི་ཆུད་ཟོས་སུ་འགྲོ་བ་རེད། ད་དེ་འདྲས་མང་པོ་ཅིག་ཡོང་བསྡད་ཡོད་རེད། ལགས་སོ། ད་དེ་ཡང་ངས་འདི་མཚམས་བཞག་པ་ཡིན་ན། ཨ་ནི་སྐར་མ་30་བར་གསེང་བཞག་བྱས་འདི་ནས་ཡང་བསྐྱར་ཞུ་ཆོག་པ་ཞུ་བ་ཡིན། ད་ད་གིན་གོང་དུ་ལ་ཡང་ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་ད་འདི་ག་རེ་རེད། ཁོ་རང་རྣམ་པར་ཐར་པ་ལ་བསླབ་པའི་ཁྲིད་དེ་ཚོའི་ནང་ལོགས་ལ་ཡང་གསུངས་པ་ནང་བཞིན། ད་ང་ཚོས་ཅིག་ང་ཚོ་འཁོར་བའི་གནས་སྐབས་ཀྱི་གནས་ལུས་ལོངས་སྤྱོད་དང་བཅས་པ་འདི་ག་འདི་ལ་ཡང་ཨ་ནི་ཅིག་སྟངས་འཛིན་བྱེད་རྒྱུ་ཡོད་མ་རེད། དུས་གཏན་དུ་ངས་ག་དུས་ཡིན་ནའི་ཅིག་དུས་གཏན་དུ་འགྲིག་གི་མ་རེད་བསམ་བསམ་རུ་ཅིག་དེ་འདྲ་ཅིག་བསམ་བློ་བཏང་ཡ་དང་། ད་ག་ནང་བཞིན་ང་རང་གི་རང་དབང་དུ་ལོངས་སྤྱོད་ཆོག་གི་རེད་བསམ་བསམ་རུ་དེ་འདྲ་བསམ་བློ་བཏང་ཡ་དེ་ཏག་ཏག་དེ་ཡོད་མ་རེད། དངོས་པོའི་གནས་ཚུལ་ཐོག་ལ་ཡང་ཨ་ནི་དཔེར་ན་ཅིག་ག་རེ་ཞུ་ཅིག་དེ་རིང་ཡོད་པ་ཡིན་ན་ཡང་ཅིག་སང་ཉིན། དཔེར་ན་ད་དེ་རིང་པེ་ཤག་ཡོད་པ་ཡིན་ན་ཡང་ཅིག་སང་ཉིན་ཡང་མེད་པ་ཆགས་འགྲོ་བ་རེད། དེ་འདྲའི་གི་ད་མང་པོ་ཅིག་ཡོང་གི་ཡོད་རེད་པ། ལྷག་པར་དུ་དེང་སང་པེ་ཤག་དེ་ཚང་མ་ལོ་ད་བེང་གི་ནང་ལ་ཡོད་དུས་ཙང་ན་མཚམས་མཚམས་རྐུ་མ་བརྒྱབ་དེ་འདྲའི་འདྲ་མི་འདྲ་བྱས་འགྲོ་འདུག་དེ་རིང་ཡོད་པ་ཡིན་ན་སང་ཉིན་མེད་པ་རུ་དེ་འདྲ་ཆགས་འགྲོ་ཉེན་ཁ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་སོ་སོའི་གི་རང་དབང་དུ་ལོངས་སྤྱོད་ཟེར་ད་དེ་རིང་དེའི་བདག་པོ་རྒྱག་མཁན་དེ་སོ་སོ་རེད། ད་སང་ཉིན་དེའི་བདག་པོ་རྒྱག་མཁན་དེ་སུ་ཡིན་ཧ་གོ་ཡ་མེད་པ་རེད་པ། དེ་ནས་དེའི་སྐོར་དེ་ལ་ཡང་འབྲུག་པ་ཀུན་ལེགས་ཀྱི་དེ་འདྲའི་རྣམ་ཐར་ཅིག་ཡོད་རེད། ལོ་རྒྱུས་ཅིག་ཡོད་རེད། དེ་རྣམ་པ་ལྷན་རྒྱས་ཚོ་ལ་ཡང་ཅིག་ཞུས་ན་བསམ་དྲན་སོང་། སྤྱིར་བཏང་གི་འབྲུག་པ་ཀུན་ལེགས་ཀྱི་རྣམ་ཐར་ལོ་རྒྱུས་མང་པོ་ཅིག་ཡང་ཁ་ཤས་ཁ་ཤས་བཟོས་བཞག་རྒྱུ་དེ་འདྲའི། མིས་དེ་འདྲའི་བརྩམས་བཞག་རྒྱུ་དེ་འདྲའི་ཡིན་ས་བསམ་བསམ་དེ་འདྲ་མང་པོ་འདུག་བ། ཡིན་ན་ངས་དེ་ལྟར་ཞུ་ཡག་དེ་ཚང་མ་ལོ་འབྲུག་པ་ཀུན་ལེགས་ཀྱི་བཀའ་འབུམ་ནང་ལོགས་ལ་ཡང་། བཀའ་འབུམ་ད་ལྟ་མཚན་ལྡན་རུ་བསྒྲིགས་བཞག་རེད། དེའི་ནང་ལ་ཡོད་པ་དེ་ཚོ་ཞུ་བསྡད་ཡོད། ད་ཐེངས་གཅིག་ལ་ཡ། རིན་སྤུངས་ལ་ཡ་སྡེ་པ་སྒར་པ་ཟེར། སྡེ་པ་སྒར་པ་ཟེར་དེ་དེ་རེད། གཙང་པ་སྡེ་སྲིད། དེ་ཚོ་ལ་ཡ་སྡེ་པ་སྒར་པ་ཟེར་ལབ་དགོས་རེད་པ། ག་རེ་ཟེར་ན་ཁོ་ཚོའི་དེ་གཙོ་བོ་དེ་ཀརྨ་ཀམ་ཚང་གི་ད་སྦྱིན་བདག་རུ་བྱས། སྒར་ཆེན་གྱི་སྦྱིན་བདག་རུ་གནང་གི་ཡོད་པ་ཡིན་དུས་སྡེ་པ་སྒར་པ་གསུངས་འདུག་ག་བྱས་ཙང་སྡེ་པ་སྒར་པ་ད་བོད་སྐབས་དེ་དུས་ཙང་ནས་ད་གཙང་པ་སྡེ་སྲིད་ཀྱི་དབང་ཆ་ཆེ་རུ་ཆེ་རུ་འགྲོ་བསྡད་པའི་སྐབས་རེད། དེའི་སྐབས་ལ་ཡ་ཨ་ནི་སྡེ་པ་སྒར་པ། སྡེ་པ་ད་གཙང་པ་སྡེ་སྲིད་སུ་ཡིན་ན་དེའི་མཚན་དེ་ད་ཧ་གོ་མི་འདུག་གང་ལྟར་བྱས་ནས་གཙང་པ་སྡེ་སྲིད་དེ་གིས་འབྲུག་པ་ཀུན་ལེགས་ལ་ཡ་ཕྱག་བྲིས་ཕྱག་དམ་དང་བཅས་པ་ཅིག་སླེབས་བྱས་ནས། ད་རེས་ད་ང་ཚོ་ངའི་གི་ང་ཡོད་ས་འདིའི་ཕྱོགས་དེ་ལ་ཡ་ཁྱེད་བྱོན་ཙམ་ཞིག་གནང་དགོས་ཡོད་ཅེས་ད་དེ་འདྲའི་གི་ཕྱག་བྲིས་ཕེབས་ཡོད། ད་ཕྱག་བྲིས་ཕེབས་པ་ཡིན་དུས་ཙང་ནས་ཨ་ནི་འབྲུག་པ་ཀུན་ལེགས་ཁོང་ཀོང་པོའི་ཆས་གོན་བྱས་ནས། ཨ་ནི་ཕལ་ཆེར་དེ་དུས་ཁོང་ཀོང་པོ་ལ་ཡར་ཕེབས་པ་ད་ཁ་ཐུག་རུ་སྐྱབས་མེད་འགྲོ། དེ་ནས་གང་ལྟར་ཡང་ཁོང་ཀོང་པོའི་ཆས་གོན་ནས། ཨ་ནི་སྡེ་པ་སྒར་པ་རྩ་ལ་ཡར་ཕེབས་པ་ཡིན། ཨ་ནི་སྡེ་པ་སྒར་པའི་རྩ་ལ་ཡར་ཕེབས་དུས་ཙང་ནས་ཁོང་སྡེ་པ་སྒར་པའི་གི་བཞུགས་ས། ད་ཕོ་བྲང་ལབ་དགོས་ཡིན་ན་ག་རེ་ཡིན་ན་ཕོ་བྲང་ཡིན་ན་འདྲ། ཨ་ནི་ཁོ་རང་གི་བཞུགས་ཁང་རུ་དེ་ཐག་ཉེ་ས་ཅིག་ལ་སླེབས་པའི་སྐབས་ལ་ཡ་དྲུང་འཁོར་ཅིག་ཕི་ནས་ཚུར་སླེབས་སོང་། ད་དྲུང་འཁོར་ཟེར་ཡ་དེ་སྔོན་མ་དེ་འདྲ་རེད་འདུག་ག་ཅིག་སྐྱ་བོའི་གི་ད་སེར་མོ་བ་ཅིག་དང་ཡང་དེ་སྐྱ་བོ་ཅིག་གཉིས་ཡོང་བསྡད་འདུག་ག་སྔོན་མ་དེ་གཞུང་གི་ལས་ཀ་བྱེད་མཁན་ནང་ སེར་མོ་བའི་ལས་བྱེད་པ་ཅིག་དང་། སྐྱ་བོའི་གི་ལས་བྱེད་པ་ཅིག་ཡོད་དུས་ཙང་སྐྱ་བོའི་ལས་བྱེད་པ་དེ་ཚོ་ལ་ཡང་དྲུང་འཁོར་ཟེར་ལབ་ཀྱི་འདུག་བ། ད་གང་ལྟར་བྱས་ནས་མི་སྐྱ་ལས་བྱེད་པ་ཅིག་ཨ་ནི་ཁོང་གི་རྩ་ལ་ཚུར་སླེབས་བྱས་ནས། ཨོ་ངས་ཁྱི་ཡག་པོ་བཀག་ཐུབ་ཀྱི་མེད། ང་ཚོ་ལ་ཁྱི་མཐུ་པོ་ཞེ་པོ་ཅིག་ཡོད། དཔེ་ཁྱི་ངར་པོ་ཞེ་པོ་ཅིག་ཡོད། བྱས་ཙང་ངས་ཁྱི་དེ་བཀག་ཐུབ་ཀྱི་མེད། བྱས་ཙང་ངས་ཁྱི་བཀག་མཁན་ཅིག་བཏང་ཡོང་གི་ཡོད། བྱས་ཙང་ཏོག་ཙམ་ཞིག་བཞུགས་རོགས་གནང་བྱས་བྱས་ཁོ་ལན་སྐྱེལ་ག་སླེབས་འདུག་ག། སྤྱིར་བཏང་ཁོ་གཟིམ་ཤག་ཁང་པ་ཆེ་གཟིམ་ཤག་དེ་འདྲ་ཆེན་པོ་དེ་འདྲའི་ནང་ལོགས་ལ་ཡ་སྒོ་རྩ་ལ་ཡ་ཁྱི་ཡོད་རེད་པ། ཁྱི་ཆེན་པོ་དེ་འདྲ་ཉར་ཡག་ལུགས་སྲོལ་ཡོད་རེད་པ། བྱས་ཙང་དེ་འདྲ་ཁྱི་མཐུ་པོ་ཞེ་པོ་ཅིག་ཁྱི་ངར་པོ་ཞེ་པོ་ཅིག་ཡོད་ས་རེད་པ། བྱས་ཙང་དེ་ངས་བཀག་ཐུབ་ཀྱི་མེད། བྱས་ཙང་ངས་ཁྱི་བཀག་མཁན་བཏང་གི་ཡིན། ཁྱེད་ཏོག་ཙམ་བཞུགས་རོགས་གནང་ཟེར་བྱས་བྱས། དེ་འདྲ་ཞུས་འདུག་ག། དེ་འདྲ་ཞུས་བྱས་ནས་ཁོ་རང་སྔོན་ལ་ཡར་ཕྱིན། ཨ་ནི་དེའི་རྗེས་ལ་ཡར་ག་ལེ་བྱས་བྱས་ཨ་ནི་འབྲུག་པ་ཀུན་ལེགས་ཁོང་ཕྱིན་པ་ཡིན། དེ་ཕྱིན་པའི་སྐབས་ལ་ཡར་ཨ་ནི་ཁྱི་གཉིས་སླེབས་ཡོང་གི་འདུག། དང་པོ་ཁྱི་དཀར་པོ་ཅིག་དཔེ་ཕ་ནས་ཚུར་མཆོངས་བྱས་དཔེ་ཐག་རིང་པོ་ནས་དཔེ་མཆོངས་སླེབས་ཡོང་གི་འདུག། ད་དེའི་རྗེས་ལ་ཡང་བསྐྱར་ཁྱི་ནག་པོ་ཅིག་དཔེ་ཤོར་ཡོང་གི་འདུག། ཤོར་བྱས་ཁོང་གི་སྒང་ལ་ཡར་ཤོར་ཡོང་གི་ཡོད་ཟེར་བ། ཤོར་ཡོང་དུས་ཙང་ན། སྐབས་དེ་དུས་ཙང་ནས་འབྲུག་པ་ཀུན་ལེགས་ཁོང་ཀོང་པོའི་ཆས་ཡོད་དུས་ཙང་ཀོང་པོ་དེ་ཚོ་ནམ་རྒྱུན་གྲི་འདྲ་པོ་ཅིག་བཏགས་ཡ་ཡོད་རེད། སྐེད་པ་ལ་ཡར་གྲི་འདྲ་པོ་ཅིག་བཏགས་ཡ་ཡོད་རེད། ཁོང་གྲི་རེ་ཅིག་དེ་འདྲའི་གྲི་ཅིག་བསྣམས་ཡ་ཡོད་ཟེར། གྲི་དེ་ལམ་སང་ཕར་བཏོན་བྱས་ནས་ལམ་སང་ཁྱི་དེ་གཉིས་སྒང་ལ་ཡར་དེ་ནས་རེ་རེ་རེ་བརྒྱབ་འདུག། ཁྱི་དེ་གཉིས་ཀྱི་སྐེད་པ་ལ་ཡར་རེ་རེ་རེ་བརྒྱབ། ཨ་ནི་བརྒྱབ་ཡོང་དུས་ཙང་ནས་ཨ་ནི་ཁྱི་དེ་གཉིས་པས་ག་རེ་ཞུ་རེད། རྐང་ལག་འདར་ཁྲ་ཁྲ་བྱས་བྱས་ཁོ་སྐེད་པ་དེ་བཅད་བཞག་འདུག་ག། སྐེད་པ་གཉིས་ཀ་བཅད་བྱས། ཨ་ནི་རྐང་ལག་འདར་ཤིག་ཤིག་བྱས་ནས་ཕ་གིར་ལྷག་འདུག། དེ་ནས་འབྲུག་པ་ཀུན་ལེགས་ཀྱིས་སྤྲང་ཁྱི་འདི་ཚོ་སྤྲང་ཁྱི་འདི་ཚོ་ད་ཁྱི་འདི་ཚོ་འདི་འདུག་ད་སྡུག་ཁྱི་སྤྲང་ཁྱི་འདི་ཚོ་དཀར་པོ་དཀར་རྐྱང་ནག་པོ་ནག་རྐྱང་འདི་འདྲས་ག་རེ་བྱེད། དཀར་པོ་དཀར་རྐྱང་དང་ནག་པོ་ནག་རྐྱང་འདི་འདྲས་ཀྱིས་ཕན་ཐོགས་མ་རེད། བྱས་བྱས་ཁོང་གིས་གསུང་གིན་གསུང་གིན་ལ་ཡ། ཁྱི་དཀར་པོ་དེ་གི་སྟོད་དེ་དང་ཁྱི་ནག་པོ་དེ་གི་སྨད་དེ་གཉིས་སྦྱར། ཡང་། ཁྱི་ནག་པོ་དེ་གི་སྟོད་དང་ཁྱི་དཀར་པོ་དེ་གི་སྨད་དེ་གཉིས་སྦྱར་བྱས། ད་དང་པོ་ཁྱི་དཀར་པོ་རེད་པ། ད་དཔེ་དཀར་ནག་དཔེ་དཀར་ཁྲ་ནག་ཁྲ་ཆགས། གཅིག་དེ་ཁྱི་དཀར་པོ་དེ་གི་སྟོད་དང་སྨད་གཉིས་སྦྱར། གཅིག་དེ་ཁྱི་ནག་པོ་དེ་གི་སྟོད་དང་སྨད་གཉིས་སྦྱར་བཞག་དུས་ཙང་ནས། ཨ་ནི་ཁྱི་དེ་གཉིས་ད་གིན་དཔེ་སྐེད་པ་བཅད་ད་དཔེ་རྐང་ལག་འདར་ཁྲ་ཁྲ་བྱས་ཤི་འགྲོ་གི་རེད་པ། ད་ཁོ་གཉིས་ཡིན་པས་ཁྱི་དེ་གཉིས་སྐྱོན་མེད་པ་བྱས་བྱས་ཡར་ལངས་པ་ཙམ་དུ་མ་ཟད་པའི་ཡར་རྒྱུག་མར་རྒྱུག་བྱས་བྱས་ཨ་ནི་རྩེད་མོ་རྩེ་བྱས་འཁྲབ་ནས་འགྲོ་བསྡད་འདུག། དེ་འགྲོ་བ་དེ་མི་ཚང་མས་ཀྱིས་མཐོང་བྱས་ནས། ཨ་ད་དཔེ་ཡ་མཚན་ཞེ་པོ་ཅིག་རེད་པས། ཡ་མཚན་དངོས་བྱུང་འདྲ་པོ་ཅིག་རེད་པ། ད་འདི་འདྲའི་རྩ་ནས་མིག་གིས་མཐོང་མྱོང་མེད་པ་ཡིན་དུས་ཙང་ཡ་མཚན་ཆེན་པོ་ཞེ་པོ་ཅིག་ལ་ཡ་རྩིས་བྱས་ནས། རྩིས་བྱས་ནས་ཚང་མས་དཔེ་སྐྱབས་སུ་མཆི་ཡ་བྱས་བྱས་དེ་ནས་ལབ་ཀྱི་འདུག། དེ་དུས་ཙང་ནས་ཨ་ནི་འབྲུག་པ་ཀུན་ལེགས་ཁོང་གིས་ག་རེ་གསུངས་པ་ཡིན་ཟེར་ན། ད་ང་འབྲུག་པ་ཀུན་ལེགས་དཔེ་སྨྱོན་པ་རེད། སྨྱོན་པ་རེད། དེ་འདྲ་ཡིན་དུས་ཙང་ངའི་གི་ལས་ཀ་ངའི་གི་བྱེད་སྟངས་ལ་ལྟ་གལ་ཡོད་མ་རེད། འདི་འདྲས་ལ་ཡ་མཚན་ཆེ་ཡ་གལ་ཡོད་མ་རེད། འདི་འདྲས་ལ་ཡ་མཚན་ཆེན་པོ་བརྩིས་པ་ཡིན་ན། ཨ་ནི་ཁྱེད་རང་ཚོར་ཅིག་ཡ་མཚན་ཆེན་པོ་འདི་ལས་མང་ང་དེ་འདྲ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་འདི་ལ་ཡ་མཚན་ཆེན་པོ་བརྩི་ཡ་གལ་ཡོད་མ་རེད། འདི་ལ་ཡ་མཚན་ཆེན་པོ་བརྩིས་པ་ཡིན་ན་ཡ་མཚན་ཆེན་པོས་ནམ་མཁའ་གང་དུ་ཡོད་རེད། དེ་ལས་ཁྱེད་རང་ཚོ་མ་ཎི་བགྲོངས། མ་ཎི་བགྲངས་པ་ཡིན་ན་ཁྱེད་རང་ཚོ་ལ་ཕན་ཐོགས་དེ་ཆེ་གི་རེད་གསུངས་བྱས། ཨ་ནི་ཁོང་གིས་མ་ཎི་གི་བྲོ་བརྡུངས་འདུག་བ། མ་ཎི་གི་བྲོ། མ་ཎི་དང་འབྲེལ་བའི་ཐོག་ནས་བྲོ་བརྡུངས་བྱས་ནས་ཨ་ནི་དེ་ལ་ཡང་མགུར་འདྲ་པོ་ཅིག་འཐེན་གནང་ཤག། ད་དེ་ཞུ་མི་དགོས་པ་བྱས་རེད་པ། ད་ཁོང་གིས་མ་ཎི་གསུངས་བྲོ་བརྡུངས་པའི་སྐབས་ལ་ཡང་ཨ་ནི་ད་ལྟ་དེ་གཙང་པ་སྡེ་སྲིད། གཙང་པ་སྡེ་སྲིད་ཡང་དཔེ་ཉམས་འདྲ་པོ་ཅིག་འུར་བྱས། ཁོ་རང་ཡིན་ན་ཚོར་བ་ཞེ་པོ་ཅིག་སྐྱེས་བྱས། ཨ་ནི་ཁོང་གི་སྐུ་འཁྲིས་ལ་ཡོད་པའི་དྲུང་འཁོར་དེ་གི་དེ་ཚང་མ་ལོག་ལ་ཡང་བྲོ་འཁྲབ་བཅུག་འདུག། ཁོང་དང་མཉམ་དུ་འབྲུག་པ་ཀུན་ལེགས་དང་མཉམ་དུ་བྲོ་འཁྲབ་བཅུག། ད་དེ་ནས་སྦྱིན་བདག་དེ་གི་དེ་ཨ་ནི་དེའི་ཉིན་མོ་དེ་ལ་ཡང་འབྲུག་པ་ཀུན་ལེགས་ཀྱི་གྲུབ་རྟགས་བསྟན་གནང་། ཨ་ནི་ད་ནང་བཞིན་གྱི་མ་ཎིའི་བྲོ་འཁྲབ་དེ་འདྲས་བྱས་པར་དེ་ལ་བརྟེན་བྱས་ནས་དཔེ་ཅིག་ཚོར་བ་ཆེན་པོ་ཞེ་པོ་སྐྱེས་བྱས། དད་པ་དང་ངེས་འབྱུང་ཞེ་པོ་སྐྱེས་འདུག་བ། དད་པ་དང་ངེས་འབྱུང་ཞེ་པོ་སྐྱེས་ཡོང་དུས་ཙང་ནས་ཨ་ནི་ད་ག་རང་ལ་ཡང་སྡེ་པ་གཙང་པ་ཁོ་རང་གི་མཛོད་ཁང་གི་ལྡེ་མིག་ཐམས་ཅད་དེ་ཁུར་ཤོག་གསུངས་བྱས། མཛོད་ཁང་གི་ལྡེ་མིག་ཡོད་ཚད་དེ་ཚུར་ཁུར་སོང་བྱས་ནས། ད་འདི་ཚོ་ཚང་མ་ལ་ངའི་གི་མཛོད་ཁང་གི་ལྡེ་མིག་དེ་ཚོ་ཡིན། འདིའི་ནང་ལོགས་ནས་ལྡེ་མིག་གཅིག་ཁྱེད་ཀྱིས་བཞེས་ནས་རེད་བ། ལྡེ་མིག་གཅིག་བདམས་གནང་བྱས་ནས། ཨ་ནི་ལྡེ་མིག་དེ་གི་ཁང་པ་གང་བདམས་གནང་བཞག་པའི་ལྡེ་མིག་དེ་གི་ཁང་པ་ག་རེ་སྒོ་ཕྱེ་སོང་ན་དེའི་ནང་གི་ཅ་ལག་དེ་ཅ་ལག་ཚང་མ་ལོག་ཨ་ནི་ཁྱེད་ལ་ཕུལ་གི་ཡིན་བྱས་བྱས་ཞུས་འདུག་བ། ད་ཨུ་ཚུགས་རྒྱབ་བྱས་ཡིན་གཅིག་མིན་གཅིག་ཕུལ་གི་ཡིན། དེ་འདྲ་བཞེས་རོགས་གནང་ཞུས་འདུག་དེ་ནས་འབྲུག་པ་ཀུན་ལེགས་ཀྱིས་ཨ་ནི་ག་རེ་ཞུ་རེད་པ། མིང་གསུང་མ་ཤེས་པ་བྱས་བྱས། ད་དེ་ལྡེ་མིག་དེ་ཚོའི་ནང་ལོགས་ནས་ལྡེ་མིག་གཅིག་བདམས་བྱས། ཨ་ནི་མཛོད་ཁང་ལྡེ་མིག་དེ་ལྡེ་མིག་དེ་གི་བསྣམས་བྱས། ཨ་ནི་མཛོད་ཁང་ག་པར་ཡིན་ན་དེའི་རྩ་ལ་ཡར་ཕེབས་བྱས་མཛོད་ཁང་སྒོ་ཕྱེ་བ་ཡིན་གསུངས་ཤག་ད་མཛོད་ཁང་སྒོ་ཕྱེ་ནས་བལྟ་ཡོང་དུས་ས་དེའི་མཛོད་ཁང་དེའི་ནང་ལོགས་ལ་ཡ། མཛོད་ཁང་ཕྱི་གསལ་དུ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ལ་ཕྱོགས་གཅིག་ལ་ཡ་ཇ་དང་། ཨ་ནི་གོས་ཆེན་མང་པོ་ཞིག་བརྩིགས་ཤིག་འདུག་ད་དེ་ནས་ཕྱོགས་གཅིག་ལ་ཡ་གསེར་སྒམ་དེ་འདྲ་མང་པོ་བརྩིགས་ཤིག་འདུག་གསེར་བླུགས་བཞག་སའི་སྒམ་དེ་འདྲ་མང་པོ་ཞིག་འདུག་དེའི་གི་གསེར་བླུགས་བཞག་སའི་སྒམ་དེའི་སྒང་ལ་ཡ་སྒམ་ཏོག་ཙམ་ལྗིད་ཁོག་ཚ་འདྲ་ཞིག་འདུག་ལྗིད་ཁོག་ཚ་དེ་སྒོ་ཅིག་ཕྱེ་བཞག་པ་ཡིན། ལྗིད་ཁོག་ཚ་དེ་སྒོ་ཅིག་ཕྱེ་བཞག་པ་ཡིན་པས་ནི། དེའི་ནང་ལོགས་ལ་ག་རེ་འདུག་ཟེར་ན། གསེར་དང་དངུལ་དང་བྱུ་རུ་དང་སྤོས་ཤེལ་དང་གཡུ་ལ་སོགས་པ་དེ་འདྲའི་ག་རེ་ཞུ་རེད། རྒྱན་ཆ་འདྲ་མི་འདྲ་མང་པོ་ཞེ་པོ་ཞིག་འདུག་དེ་འདྲ་ཡིན་དུས་ཙང་ན་ད་ཁོང་གིས་དེ་གཟིགས་པ་ཡིན་དུས་ཙང་དེ་ནི་གསེར་དང་བྱུ་དང་རྒྱན་ཆ་འདི་གི་དེ་ཚང་མ་ལ་ཁོང་གིས་བཞེས། དེ་ནས་དེའི་ཟུར་དུ་བ་ཅིག་ལ་ཡ་པི་ཝང་སྒོག་རྡོ་ཞིག་འདུག་པི་ཝང་ང་རང་ཚོ་སྒྲ་སྙན་བཟོ་འདྲ་ཅིག་རེད་བ། སྒྲ་སྙན་སྒོག་རྡོ་རྙིང་པ་ཅིག་འདུག་དེ་ཁོང་གིས་བཞེས་འདུག་བ། དེ་བཞེས་བྱས་ནས་ཨ་ནི་ད་གི་དེ་སྤོས་ཤེལ་དང་བྱུ་རུ་དང་གཡུ་དང་དེ་གི་དེ་ཚང་མ་ལ་ཁོང་གིས་ག་རེ་ཟ་སྐུ་ལ་ཡ་ཕར་བཏགས། དེ་ནས་དེ་འདྲའི་ཅིག་ལ་ཡ་དེ་ནས་མི་ཚང་མ་ལ་ད་དེ་འདྲའི་བྱས་བྱས་དེ་དེ་ཉིན་མོ་དེ་འདྲའི་གནང་ཤག་དེ་ནས་དགོང་དག་རུ་ཆགས་ཡོང་དུས་ཙང་ད་མི་ཚང་མ་ལ་ཕར་ལོག་འགྲོ་ལོག་འགྲོ་བྱེད་པའི་སྐབས་ལ་ཡ་ཨ་ནི་ད་གིན་སྡེ་པ་གིས་ཕུལ་བཞག་པའི་གི་གསེར་དངུལ་ལ་སོགས་པའི་རྒྱན་ཆ་ཚང་མ་ལོ་ཨ་ནི་ཕར་ག་རེ་ཟ་འབྲུག་པ་ཀུན་ལེགས་ཕར་སྡེ་པ་ཁོ་རང་ལ་ཡ་ཕར་གནང་འདུག་བ། གནང་དུས་ཙང་ནས་ཨ་ནི་སྡེ་པ་གིས་པས་ད་འདི་ཡིན་གཅིག་མིན་གཅིག་བཞེས་རོགས་གནང་ཟེར། ང་རང་གི་བསོད་ནམས་ཚོགས་བསགས་ཆེད་ཡིན་གཅིག་མིན་གཅིག་བཞེས་རོགས་གནང་། ད་རེས་འདི་པས་ཡིན་གཅིག་མིན་གཅིག་བཞེས་རོགས་གནང་ཞུས་འདུག་བ། ད་གང་ལྟར་འབྲུག་པ་ཀུན་ལེགས་ཕར་ཕྱི་ལོགས་ཕེབས་ཁ་ལག་དེ་ལ་ཡ་ཨ་ནི་ཕར་གནང་ཤག་ད་གིན་ཚུར་བཞེས་པ་རེད་བ། ད་ཕར་གནང་འདུག་བ། ཕར་གནང་བྱས་ཨ་ནི་འདི་ཡིན་གཅིག་མིན་གཅིག་བཞེས་རོགས་གནང་བྱས་བྱས་ཕར་གནང་དུས་ཙང་ནས་ཨ་ནི་སྡེ་པ་གཙང་པས་ཡིན་གཅིག་མིན་གཅིག་བཞེས་རོགས་གནང་ཞུས་འདུག་བ། དེ་ཞུས་པའི་སྐབས་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། འདི་གནད་འགག་རུ་ཞིག་འདུག་ད་གིན་འདི་དང་འབྲེལ་བ་རུ་ཞིག་འདུག་བསམ་འདུག་ག་རེ་གསུངས་འདུག་ཟེར་ན། གནས་སྐབས་ཅིག་ལ་ནི་ངས་བརྟགས་པ་ཡིན། དུས་གཏན་དུ་འདོགས་ཡག་ནི་སུ་ལ་ཡང་ཡོང་གི་མ་རེད། ང་མི་དགོས་དེ་ཁྱེད་ལ་ཡང་ཡོང་གི་མ་རེད། རེད་བ། དེ་ཅ་ལག་འདི་ཚོ་ཁྱེད་རང་གི་རེད། དུས་གཏན་དུ་འདོགས་ཡག་ཅིག་མི་སུ་ལ་ཡོང་གི་མ་རེད། གནས་སྐབས་ཅིག་ལ་ནི་བརྟགས་པ་ཡིན། དེ་ནས་ཡིན་དུས་ད་དེ་ལས་ངའི་གི་མགུར་འདི་གསོན་བྱས་བྱས། ཨ་ནི་ཁོང་གིས་མགུར་གསུངས་ཤག་ད་མགུར་འདི་ཆ་ཚང་ཞུ་མོ་བ་ཅིག་དོན་དག་རྡོག་རྡོག་རེད་འདུག་མགུར་འདི་ག་རེ་རེད་འདུག་ཟེར་ན། གསེར་དངུལ་གྱི་རྒྱན་ཆ་འདི་ག་དེ་ཅིག་ཕར་བལྟས་པ་ཡིན་ན། ཅིག་དགའ་དགའ་འདྲ་པོ་འདུག་དེ་ཡིན་ན་ཡང་ཉི་མ་གཅིག་ལ་ཡ་སོ་སོའི་གི་བསགས་པའི་རྒྱུ་ནོར་ཐམས་ཅད་བོར་ནས་འགྲོ་དགོས་ཡ་ཅིག་གི་དུས་ཚོད་ཅིག་ཡོང་གི་རེད། དེ་བསམ་བློ་བཏང་ཡོང་དུས་ཙང་ནས་སེམས་ལ་སྐྱོ་སྐྱོ་འདྲ་པོ་ཅིག་ཡོང་གི་འདུག་ཟེར་ད་དེ་འདྲས་ཀྱི་གང་ལྟར་མགུར་བཞེངས་ཤག་མགུར་བཞེངས་བྱས་ད་ད་གིན་པི་ཝང་སྒོག་རྡོ་ཅིག་ཡོད་རེད་པ། པི་ཝང་རྙིང་པ་ཅིག་པི་ཝང་རྙིང་པ་དེ་བཏང་བྱས་ནས་མཉམ་དུ་བྲོ་འཁྲབ་བྱས་ནས་མི་གང་ག་ལོ་ཅིག་ཉམས་འབར་ཡག་དང་ཅིག་ཚོར་བ་སྐྱེ་ཡག་རུ་དེ་འདྲ་བྱུང་ཤག་འོ་ད་འདི་ངས་རྣམ་པ་ལྷན་རྒྱས་ཚོར་ཞུ་དགོས་བསམ་དྲན་སོང་། ད་ལྟ་དེ་འབྲུག་པ་ཀུན་ལེགས་ཀྱི་རྣམ་ཐར་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་ད་གིན་དེ་ཁོང་གསུང་ཡག་དེ། དེ་གཙང་པ་སྡེ་སྲིད་ད་སྐབས་དེ་དུས་ཙམ་བོད་ཀྱི་ཕལ་ཆེར་ད་རྒྱལ་པོ་འདྲ་པོ་ཆགས་འགྲོ་ཞིག་ཡོད་རེད། བྱས་ཙང་དེ་འདྲ་ད་རྒྱུ་ཆེན་པོ་ཞིག་བྱས། ཨ་ནི་ཁོང་གི་མཛོད་ཁང་གི་ནང་ལོགས་ནས་ད་དེ་འདྲ་བོད་ཀྱི་རིན་པོ་ཆེ་གི་རྒྱན་ཆ་དེ་འདྲ་ད་སྤྱིར་བཏང་མི་འགྲུབ་ཅིང་ད་རིན་པོ་ཆེ་གི་རྒྱན་ཆ་དེ་འདྲ་བས་གནང་ཡོང་དུས་ཙང་ཡིན་དེ་ཡིན་བྱས་བྱས་པ་ཐལ་མོ་སྦྱར་ནས་རེད་བ། ཐལ་མོ་སྦྱར་ནས་པའི་སྤྱི་བོའི་གཙུག་ལ་བཞག་བྱས་འཁྱེར་འགྲོ་གི་རེད་བ། ད་ཡིན་ན་འབྲུག་པ་ཀུན་ལེགས་ཀྱིས་དང་པོ་ཡང་བཞེས་ཀྱི་མིན་མདོག་མདོག་བྱེད། ཡང་ཅིག་ང་ཚོ་ཟུག་ཟུག་འཁྲབ་ཡག་འདྲ་འབྱོར་བ་ཅིག་སེམས་ལ་ལེན་འདོད་ཡོད་ན་ཡང་ད་ ད་དུང་ཅིག་རྣམ་འགྱུར་དེ་ལ་ཡ་ཅིག་ཏོག་ཙམ་ཅིག་ག་རེ་ཟེར། ད་ང་ལ་མི་དགོས་མི་དགོས། ད་དེ་འདྲས་ག་བ་ག་བ་ས་ཅིག་ཡང་ཅིག་འཛེམ་ཟོན་རུ་བྱེད་ཡ་རུ་ཤོར་བ་དེ་འདྲས་རྩ་ནས་གནང་མཁན་ཅིག་མ་རེད། གནང་བ་ཕུལ་བ་ད་ག་ལམ་སང་ཁོ་རང་གིས་བཞེས་རེད་པ། བཞེས་ནས་ཨ་ནི་ཕལ་ཆེར་ཉི་མ་ཉིན་གང་རུ་བཞུགས་ཡོད་ས་རེད། ད་དེ་ནས་ཁོ་རང་ཕར་ཕྱི་ལོགས་ལ་ཕེབས་གྲབས་བྱེད་པའི་སྐབས་ལ་ཡ་ཨ་ནི་ཕར་གནང་བྱས། ཕར་གནང་བའི་སྐབས་ལ་ཡ་ད་དེ་ཡིན་གཅིག་མིན་གཅིག་བཞེས་རོགས་གནང་ཞུ་དུས་ཙང་ནས་ག་རེ་གསུངས་འདུག་ཟེར་ན། གནས་སྐབས་ཅིག་ལ་ནི་ངས་ཡང་བརྟགས་པ་ཡིན། དུས་གཏན་དུ་འདོར་མཁན་ནི་སུ་ཡང་རག་གི་མ་རེད། རེད་པ། མི་སུ་ཡིན་ན་ཁོ་ཤི་མི་དགོས་པ་སུ་ཞིག་ཡོད་མ་རེད། ཤི་བའི་ཉིན་མོ་དེ་ལ་ད་འདི་ཚོའི་རྒྱན་ཆ་དེ་ཚོ་བཏགས་འགྲོ་ས་གང་ཡང་ཡོད་མ་རེད་པ། འོ་ད་དེའི་གི་བྱས་ནས་གང་ལྟར་རྒྱུ་ནོར་ལོངས་སྤྱོད་དེ་གི་དེ་ལ་ཡང་ཅིག་སྟངས་འཛིན་བྱེད་ཀྱི་ཡོད་མ་རེད། ད་དེ་གི་དེ་ཁོ་རང་བེད་སྤྱོད་ཡག་པོ་ལ་ཡང་བཏང་དགོས་ཡ་དེ་གནད་འགག་རུ་ཆགས་བསྡད་འདུག་བ། དེ་སྙིང་པོ་མེད་པའི་གི་སྙིང་པོ་མེད་པ་ལ་སྙིང་པོ་ལེན་པ་བྱས་པ་ཟེར་བ་ནང་བཞིན་གྱི་རྒྱུ་ནོར་ལོངས་སྤྱོད་དེ་བེད་སྤྱོད་ཡག་པོ་བཏང་ཤེས་པ་ཡིན་ན་ཡང་ཁོ་ཅིག་དགེ་བའི་རྩ་བ་གསོག་ཡ་རུ་དགེ་བ་གསོག་ཡ་རུ་དེ་འདྲའི་རེ་བ་ཡོད་རེད། ད་དེ་འདྲ་ཡིན་པ་རེད། ད་གང་ལྟར་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་ལ་ཆ་མཚོན་པ་ཡིན་ན། ཅིག་ཁོང་ད་གིན་ཞུས་པ་ནང་བཞིན་གྱི་སྟོང་ཉིད་ཀྱི་ལྟ་བ་ཐུགས་རྒྱུད་ལ་ཡང་འཁྲུངས་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་ཅིག་ལོངས་སྤྱོད་པ་པོ་དང་ལོངས་སྤྱོད་བྱེད་ཀྱི་དངོས་པོ་དང་ལ་སོགས་པ་དེ་དག་ཐམས་ཅད་ཅིག་བདེན་པ་འདྲ་པོ་ཅིག་དང་། ཅིག་ག་རེ་ཞུ་བའི་རྟག་པ་འདྲ་པོ་ཅིག་མེད་པ་ཐུགས་ལ་འཁྲུངས་པའི་དབང་གིས། ཕལ་ཆེར་ཁོང་གིས་ད་དངོས་པོ་བདག་གིར་བཟུང་བ་འདྲ་པོ་ཅིག་འདི་ངའི་ཡིན་བསམ་བསམ་འདྲ་པོ་ཅིག་སྐུ་རྒྱུ་ཕྱག་རྫས་ག་འདྲ་ཞིག་ཡོད་པ་ཡིན་ན་ཡང་དེ་ལ་ཡང་འདི་ངའི་ཡིན། འདི་ང་ལ་བདག་གི་ཡོད་བསམ་བསམ་འདྲ་པོ་དེ་འདྲའི་གི་དགོངས་པ་ཕལ་ཆེར་མེད་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ལོངས་སྤྱོད་དང་ལྡན་མ་ལྡན་ཟེར་ཡ་དེ་གཙོ་བོ་ལས་བཟང་ངན་གྱི་རྗེས་སུ་འགྲོ་ལྡོག་བྱེད་ཡ། སོ་སོ་ལ་ཡང་ལོངས་སྤྱོད་དང་ལྡན་པའི་གི་ལས་བསགས་ཡོད་པ་ཡིན་ན་ཁོ་ལོངས་སྤྱོད་ཡོང་གི་རེད། གལ་སྲིད་ལོངས་སྤྱོད་དང་ལྡན་པའི་ལས་བསགས་མེད་པ་ཡིན་ན་སོ་སོའི་གི་འབད་རྩོལ་ག་འདྲ་བྱས་པ་ཡིན་ན་ཡང་ཨ་ནི་ལོངས་སྤྱོད་དང་ལྡན་པ་ཅིག་ཡོང་གི་ཡོད་མ་རེད། དེ་མི་ཡོང་བའི་གི་གནད་འགག་འདྲ་པོ་དེ་མཁྱེན་བྱས་ནས། ཨ་ནི་དེ་འདྲ་བོའི་གི་ད་གནས་ལུགས་མ་རྟོགས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡོ་བྱད་དང་དལ་འབྱོར་སྒྲུབ་ཡག་གི་ཆེད་དུ། ཨ་ནི་སྒོ་གསུམ་གྱི་མཛད་པ་ཐམས་ཅད་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཁོ་ནའི་ཆེད་དུ་དམིགས་ནས་ཨ་ནི་དགེ་བའི་རྩ་བ་བསགས་པ་མཛད་ཀྱི་ཡོད་རེད། དགེ་བའི་རྩ་བ་བསགས་པ་མཛད་བྱས་དཔེར་ན་མཚན་མོ་གཟིམ་པའི་སྐབས་ལ་ཡང་ཕལ་ཆེར་ཅིག་ཁོང་གིས་དེ་འདྲ་བོའི་དགེ་རྩ་གསོག་ཡག་ལ་མཚམས་འཇོག་མེད་པ་འདྲ་པོ་ཅིག་མདོར་ན་གཟིམ་ན་ཡང་འདྲ། ད་ག་ནང་བཞིན་གྱི་གནས་སྐབས་ཀྱི་ཅིག་མཛད་པ་ག་འདྲ་ཞིག་བསྟན་པ་ཡིན་ན་ཡང་། ག་དུས་ཡིན་ན་ཡང་ཅིག་ཐམས་ཅད་བྱང་ཆུབ་ཆེན་པོའི་གི་རྒྱུ་ལ་འགྱུར་བ་ཟེར་ན་ཡང་འདྲ་འདུག་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ་དུ། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་དམིགས་པ་མ་གཏོགས་པའི་གི་ད་ག་ཟེ་ཅིག་དོན་མེད་པ་ལ་ཡང་དོན་མེད་པའི་བྱ་བའམ། ཡང་ན་ཅིག་བྱ་བ་ཅིག་དོན་དུ་མ་འགྱུར་བའི་བྱ་བ་དེ་འདྲ་གནང་གི་ཡོད་མ་རེད། ད་དེ་འདྲ་བོའི་གི་སེམས་ཅན་ཐམས་ཅད་ཀྱི་དོན་ཁོ་ནའམ་དོན་འབའ་ཞིག་སྒྲུབ་ཡག་གི་དེ་འདྲ་བོའི་གི་མཛད་པ་དེ་ཡང་མི་བསྐྱོད་རྡོ་རྗེ་ཁོ་རང་གི་སྐུ་ཚེ་དེ་གཅིག་པུ་ལ་མ་ཡིན་པ། སྐུ་ཚེ་སྔ་མ་དེ་ཚོ་ལ་ཡིན་པ་ཡིན་ན་ཡང་། དེ་འདྲ་བོའི་གི་ཅིག་སེམས་ཅན་གྱི་དོན་སྒྲུབ་ཡག་གི་ཆེད་དུ་ཨ་ནི་དགེ་བའི་རྩ་བ་དཔག་ཏུ་མེད་པ་བསོད་ནམས་དཔག་ཏུ་མེད་པ་ཅིག་བསགས་ཡོད་པའི་གི་རྟགས་དང་མཚན་མ། སྤྱིར་བཏང་གི་མིས་ཕར་མཇལ་བ་ཡིན་ན་ཡང་ཅིག་མཐོང་ཐུབ་ཡག་འདྲ་པོ་ཅིག་ཡོང་གི་འདུག་ད་འོ་ན་རྟགས་དང་མཚན་མ་ག་རེ་འདུག་ལབ་པ་ཡིན་པ་ཡིན་ན། ཨ་ནི་མི་བསྐྱོད་རྡོ་རྗེ་སློབ་མ་དེ་ཚོ་ག་རེ་གསུངས་འདུག་ཟེར་ན། དཔེར་ན། མི་བསྐྱོད་རྡོ་རྗེ་ཁོ་རང་གི་དཔེར་ན་ང་ཚོའི་ནམ་རྒྱུན་ད་རྒྱུ་ནོར་གསོག་ཡག་ལ་ཡང་ན་སྐྱེ་བ་སྔ་མ་ད་རྒྱུ་ནོར་གསོག་ཡག་ཐབས་ཤེས་མང་པོ་ཞིག་ད་ཡོད་མ་རེད་པ། ཡང་ན་ཚོང་རྒྱག་དགོས་རེད། ཡང་ན་ཞིང་ལས་བྱེད་དགོས་རེད། རེད་པ། ཡང་ན་འབྲོག་ལས་བྱེད་དགོས་རེད། ཡང་ན་བླ་མ་འཁྲབ་བྱས་ནས་འབུལ་སྡུད་ལ་འགྲོ་དགོས་རེད་པ། ད་འབུལ་སྡུད་ལ་ཕྱིན་བྱས་ན་ཨ་ནི་ཞབས་འདེགས་སློང་དེ་འདྲ་བྱེད་དགོས་རེད། འབུལ་སྡུད་བྱས་བསོད་སྙོམས་སློང་དེ་འདྲ་བྱེད་དགོས་རེད་པ། དེ་མ་གཏོགས་ཅིག་ད་རྒྱུ་ནོར་ཡོང་ཡག་གི་ཡོང་སྒོ་རུ་གཞན་དག་གང་ཡང་ཡོད་མ་རེད་པ། ད་ཡིན་ན་ཡང་མི་བསྐྱོད་རྡོ་རྗེ་ཁོ་རང་གིས་ཞིང་ལས་ཡང་གནང་གི་ཡོད་མ་རེད། འབྲོག་ལས་ཡང་གནང་གི་ཡོད་མ་རེད། ཚོང་ཡང་རྒྱག་གི་ཡོད་མ་རེད། འབུལ་སྡུད་ལ་ཡང་ཕེབས་ཀྱི་ཡོད་མ་རེད། དེ་ཡིན་ན་ཡང་དེ་འདྲས་གང་ཡང་ཕེབས་མ་དགོས་པ་ལ། སྔོན་བསོད་ནམས་ཆེན་པོ་བསགས་པའི་སྟོབས་ཀྱིས་རང་བཞིན་གྱིས་འཛམ་བུ་གླིང་གི་ཅིག་ནོར་བུའི་མཆོག་ཟེར་ན་འདྲ་འདུག་རྒྱུ་ནོར་དཔེ་རྩེ་གྲ། དཔེ་རྒྱུ་ནོར་སྤུས་དག་པོ་མང་པོ་ཅིག་རང་བཞིན་གྱིས་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཡ་ སླེབས་ཡོང་གི་ཡོད་རེད། ད་ནང་བཞིན་མི་བསྐྱོད་རྡོ་རྗེ་གིས་ཁོ་རང་གི་སྐུ་འཁོར་ཞབས་ཕྱི་ལ་ཡ་བསྡད་པ་ཙམ་གྱིས། ད་དཔེར་ན་མི་དེ་འདྲའི་སྐུ་འཁོར་གྱི་ཞབས་ཕྱིའི་ནང་ལོགས་ལ་ཚུད་པ་ཙམ་མམ་སློབ་མར་ཚུད་པ་ཙམ་གྱིས་རང་བཞིན་གྱིས་ཁོང་གི་སྐུ་བསོད་དང་དབང་ཐང་གི་རྒྱུ་ནོར་ཐམས་ཅད་དེ་དཔེར་ན་ལམ་ཁའི་རྡོ་ནང་བཞིན་བྱས། དཔེར་ན་ང་ཚོ་ལམ་ཁ་ལ་ཡང་འགྲོ་བའི་སྐབས་ལ་ཡ་ད་རྡོ་དེ་ག་ས་ཡིན་ས་ལ་ཡ་དཔེ་ག་རེ་ཞུ་ཞིག་བཙལ་མ་དགོས་བྱས་བྱས་འབེལ་འབེལ་ལྷུག་ལྷུག་ཡོད་རེད་པ། འོ་ལམ་ཁའི་གི་རྡོ་ནང་བཞིན་བྱས་བྱས་འབེལ་འབེལ་ལྷུག་ལྷུག་དཔེ་རང་བཞིན་ལྷུན་གྲུབ་ཀྱི་ཚུལ་གྱིས་སོ་སོའི་གི་ཅི་དགའ་གང་དགའ་འདྲ་པོ་ཅིག་རྒྱུ་ནོར་ཅི་དགའ་གང་དགའ་ལོངས་སྤྱོད་ཐུབ་པ་འདྲ་པོ་དེ་འདྲ་ཡོང་གི་ཡོད་རེད། ད་ནང་བཞིན་མི་བསྐྱོད་རྡོ་རྗེ་ཁོ་རང་ས་ཆ་གང་ལ་བཞུགས་པ་ཡིན་ན་ཡང་དེའི་གི་ས་ཕྱོགས་དེ་ལ་ཡང་ཅིག་མུ་གེ་མེད་པ། ནད་ན་ཚ་ལ་སོགས་པ་མེད་པ། ད་དེ་འདྲས་ཀྱི་ཅིག་བདེ་འབྱོར་ལྷ་དང་མཉམ་པ་འདྲ་པོ་ད་དེ་འདྲ་ཡོང་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་བོད་ལ་ཡང་གཏམ་དཔེ་ཅིག་ག་རེ་ཡོད་རེད་ཟེར་ན། ཀརྨ་པ་ལ་རྒྱུ་མ་ཟད་ཟེར་ཡ་ཅིག་གི་གཏམ་དཔེ་ཅིག་ཡོད་རེད། དེ་མ་གཞི་རྣམ་པ་ལྷན་རྒྱས་མང་པོ་ཅིག་གིས་གོ་མྱོང་ཡོད་ཀྱི་རེད། ཀརྨ་པ་ལ་རྒྱུ་མ་ཟད་ཟེར་ཡ་གི་གཏམ་དཔེ་དེ་ག་རེ་ཟེར་བ་རེད་ཟེར་ན། ད་དོན་དག་རྡོག་རྡོག་ལ་ཀརྨ་པ་ལ་ཡ་རྒྱུ་ཆེ་ཆུང་གི་འགྲན་བསྡུར་མ་བྱེད། འགྲན་བསྡུར་བྱས་པ་ཡིན་ན་ཁྱོད་རང་གིས་འགྲན་བསྡུར་བྱེད་ཐུབ་ཀྱི་མ་རེད་ཟེར། དོན་དག་རྡོག་རྡོག་དེ་རེད། ད་གང་ལྟར་ཀརྨ་པ་ལ་ཡ་སྐབས་དེ་དུས་ཅིག་རྒྱ་བོད་ཧོར་གསུམ་གྱི་ད་གང་ལྟར་ག་རེ་ཞུ་བའི་འབུལ་བ་ཕུལ་མཁན་མང་པོ་ཞིག་ཡོད་པ་བྱས། ད་ནང་བཞིན་གྱི་རྒྱ་བོད་ཧོར་གསུམ་གྱི་རིག་གནས་ཀྱི་དངོས་ཆས་མང་པོ་ཞེ་པོ་ཅིག་ཀརྨ་པའི་སྐུ་མདུན་ལ་ཡ་སླེབས་ཀྱི་ཡོད་པ་ཡིན་པ་རེད། དེ་ནས་ཡིན་དུས་ཙང་དཔེར་ན་ཁ་སང་ན་ནིང་སྔོན་མ་ཞུས་པ་ནང་བཞིན་ཀརྨའི་ད་ལྟ་དེ་སྒར་ཆེན་གྱི་སྨོན་ལམ་ཚུགས་པའི་སྐབས་ལ་ཡ། གན་དྷོ་ལའི་རྟེན་གཤོམ་ཆེན་མོ་ཟེར་ཡ་དེ། རྟེན་གན་དྷོ་ལའི་རྟེན་གཤོམ་ཆེན་མོ་ཟེར་ཡ་དེ། ད་རྟེན་གཤོམ་ཆེན་མོ་ཟེར་ཡ་དེ་ཕལ་ཆེར་ད་དེང་སང་འདྲ་བྱས་པ་ཡིན་ན་ད་འགྲེམས་སྟོན་བྱས་པའི་རྣམ་པ་འདྲ་བོ་བྱས་བྱས། རྟེན་གན་དྷོ་ལ་ལ་སོགས་པའི་གི་རྟེན་རྩ་ཆེན་དེ་ཚོ་ཡི་གེ་ཡར་བཤམས། ཨ་ནི་དེའི་མདུན་ལ་ཡ་ཨ་ནི་རྒྱ་བོད་ཧོར་གསུམ་གྱི་དཔེར་ན་མཆོད་ཆ་སྤྱན་གཟིགས་མང་པོ་ཞེ་པོ་ཅིག་བཀྲམ་བྱས་ནས་ཨ་ནི་བོད་ཀྱི་སྒྲིག་ཡག་གི་ལུགས་སྲོལ་ཅིག་ཡོད་བསྡད་པ་ཡིན་པ་རེད། དེ་སྐབས་དེ་དུས་ཙང་ནས་འདི་འདྲ་བའི་གི་ད་མཆོད་པ་དེ་ཚོ་བཤམས། ཡོ་བྱད་དེ་ཚོ་བསྒྲིགས་པའི་སྐབས་ལ་ཡ། བོད་ཀྱི་དབུས་གཙང་གི་བདག་པོ་ཟེར་ན་འདྲ་འདུག་དབུས་གཙང་གི་ད་རྒྱལ་པོ་འདྲ་པོ་དེ། རྒྱལ་པོ་སྣེ་གདོང་། སྣེའུ་གདོང་བཙན་ལ་སོགས་པ་ད་དེ་འདྲའི་རྒྱལ་པོ་དེ་ཚོ་སླེབས་པའི་སྐབས་ལ་ཡང་ཨོ་ད་དངོས་གནས་ཅིག་རྣམ་ཐོས་ཀྱི་སྲས་ཀྱི་བང་མཛོད་ནང་ལ་ཡང་སླེབས་པ་མེད་འགྲོ། འདི་ད་དངོས་གནས་ཨ་ཡིན་ན་བསམ་བསམ་རོ། དེ་འདྲའི་གི་བའི་ག་རེ་ཞུ་ཅིག་ཡ་མཚན་སྐྱེ་དགོས་པ། ཧང་སང་དགོས་པར་དེ་འདྲས་ཀྱི་གནས་ཚུལ་ཡོང་གི་ཡོད་རེད་དེ་འདྲས་གསུངས་འདུག་བ། གང་ལྟར་བྱས་ནས་པའི་རྒྱ་བོད་ཧོར་གསུམ་གྱི་ནོར་སྣ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་པ་འདྲ། ལྷག་པར་དུ་ཅིག་དེ་འདྲས་ཀྱི་དཀོན་མཆོག་ལ་ཡང་མཆོད་པ་རྒྱ་ཆེན་པོ་ཞེ་པོ་ཅིག་ཕུལ་ཡག་ལུགས་སྲོལ་ཡོད་པ་བྱས་བྱས། ད་དེ་འདྲས་ཀྱི་གང་ལྟར་སྐད་གྲགས་རོབ་ཞེ་དྲག་ཡོད་པ་ཡིན་དུས་ཙང་ནས་ཨ་ནི་བོད་ཀྱི་གཏམ་དཔེ་ལ་ཡང་ཀརྨ་པ་ལ་ཡང་རྒྱུ་མ་ཟད་ཟེར་ཡག་གི་གཏམ་དཔེ་དེ་འདུག་སེ་བྱས་བྱས་བྱུང་ཡིན་པ་རེད། ད་དེ་འདྲ་བོའི་གི་རྒྱ་བོད་ཧོར་གསུམ་གྱི་རྒྱུ་ནོར་མང་པོ་ཞེ་པོ་ཅིག་ཀརྨ་པ་ལ་ཡང་ཕུལ་གྱི་ཡོད་རེད་དེ། ཡིན་ན་ཡང་དེ་ལ་ཡང་མི་བསྐྱོད་རྡོ་རྗེ་ཁོ་རང་གིས་ཅིག་དེ་དག་ལ་ཡང་ཅིག་ཕངས་སེམས་ཅུང་ཟད་ཙམ་ཡང་མེད་པ་བྱས་བྱས་ཨ་ནི་མི་གཞན་དག་ལ་ཡང་གནང་གི་ཡོད་རེད། མི་གཞན་དག་ལ་གནང་བ་ཙམ་དུ་མ་ཟད་པའི་མི་ཁ་ཤས་ཀྱིས་ཀརྨ་པའི་གི་གསུང་གི་གནང་བ་མེད་པ་ལ། ཀརྨ་པའི་གི་ཆོག་མཆན་མེད་པ་ལ། ད་ག་སྐུ་རྒྱུ་ཕྱག་རྫས་དེ་ཚོ་ཁུར་འགྲོ་གི་ཡོད་རེད། ངས་ན་ནིང་སྔོན་མ་ཞུས་པ་ཡིན་པ། ད་ལྟ་དེ་རྒྱ་ནག་གི་སྐབས་དེ་དུས་ཙང་ནས་ད་རྒྱ་ནག་དབང་དུ་བྱས་པ་ཡིན་ན་མིང་གི་དུས་འགྱུར་ཆགས་བསྡད་ཡོད་རེད། མིང་གི་དུས་འགྱུར་ལ་ཡ་མིང་གི་གོང་མ་མཐའ་མ་དེ་གི་ཀརྨ་པ་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་པའི་སྐབས་ལ་ཡ་བའི་འབུལ་བ་ཞེ་པོ་ཅིག་བསྐུར་འདུག་བ། འབུལ་བ་ཞེ་པོ་ཅིག་བསྐུར་རྗེས་ད་ག་འདྲ་སྐབས་དེ་དུས་ཙང་ནས་དེའི་ལོ་རྒྱུས་ཡིག་ཆ་ནང་བལྟས་པ་འདྲ་བྱས་ན་ད་ཕལ་ཆེར་ད་འབུལ་བ་དཔེ་ག་རེ་ཞུ་དེ་དཔེ་ཧ་ལས་དགོས་ཡག་གི་དེ་འདྲས་ང་ཚོས་བསམ་མི་ཐུབ་ཡག་དེ་འདྲས་ཀྱི་འབུལ་བ་ཞེ་པོ་ཅིག་བསྐུར་ཤག་འབུལ་བ་བསྐུར་ནས་ཨ་ནི་མཐའ་མ་དེ་ལ་ཡང་ཀརྨ་པ་མ་ཕེབས་རེད་བ། མ་ཕེབས་ཡིན་དུས་ཙང་ད་ཁྱོད་རང་མ་འགྲོ་ན་འབུལ་བ་ཕུལ་གྱི་མིན་ཟེར་ཡག་བཟོ་འདྲ། ད་དེ་འདྲས་ཀྱི་ཏོག་ཙམ་ཅིག་དཔའ་གཏམ་རོབ་ཏོག་ཙམ་བཤད་ཡོད་ས་རེད། དཔའ་གཏམ་རོབ་ཏོག་ཙམ་བཤད་ནས་ད་དུང་ཏོག་ཙམ་མར་བའི་ལོག་འགྲོ་གི་ཡོད་པའི་རྣམ་པ་བསྟན་བྱས། ད་ཁྱོད་རང་མ་ཕེབས་ན་ང་ཚོ་ལོག་འགྲོ་གི་ཡིན། འབུལ་བ་ཕུལ་གྱི་མིན་བྱས་བྱས་ཏོག་ཙམ་མར་ལོག་འགྲོ་བའི་རྣམ་པ་བསྟན་འདུག་ག་དེ་རྣམ་པ་བསྟན་དུས་ཙང་ནས་ཨ་ནི་ཕྱག་མཛོད་འདི་ད་འབུལ་བ་དེ་འདྲས་མང་པོ་ཞུ། ད་དེ་ཚོ་འདུག་ལོག་ཕྱིན་ན་འགྲིག་མ་རེད། ཕྱག་མཛོད་དེ་རྦད་དེ་ཁོ་དང་མཉམ་དུ་ཕྱིན་འདུག་བ། དེ་ག་རེ་ཟ་དེ་ རྒྱ་ནག་གི་ད་ཕོ་ཉ་སོ་མར་བས་དེ་དང་མཉམ་དུ་མར་ཕྱིན་བྱས། ཕྱག་མཛོད་ཁོང་གཉིས་ཕྱག་མཛོད་དེ་ལ་ཁོས་ཏོག་ཙམ་རྒྱ་ནག་གི་ཕོ་ཉ་དེ་གིས་ཏོག་ཙམ་ཁོ་ལ་ཡང་རྔན་པ་རུ་ཏོག་ཙམ་དགའ་ཆེན་བལྟས་ཡོད་ས་རེད། དེ་ནས་ཡིན་དུས་ད་ཕྱག་མཛོད་ཀྱིས་ཤུགས་ཞེ་པོ་བརྒྱབ་ཤག་ཤུགས་ཞེ་པོ་བརྒྱབ། ཨ་ནི་ཕྱག་མཛོད་ཁོ་རང་པའི་མཉམ་དུ་མར་ཕྱིན་བྱས་ཅིག་བྱས་ནས་ད་ག་ད་དེ་ལ་ཡ་རྒྱུ་སྒྲུང་རུ་མང་པོ་ཞིག་འདུག་ག་ད་བྱས་ནས་སྐབས་དེ་དུས་ས་ནས་ད་རྒྱ་ནག་གོང་མས་ཕུལ་བཞག་པའི་སྐུ་རྒྱུ་ཕྱག་རྫས་མང་པོ་ཞེ་པོ་ཅིག་འཐོར་ཡིན་པ་འདྲ། ཁ་ཤས་ཁ་ཤས་ཕྱག་མཛོད་ཀྱིས་ཁུར་ཡིན་ས་རེད། ཕྱག་མཛོད་ཀྱིས་མང་པོ་ཞིག་ཁུར། རྗེས་མ་ཡང་ཁ་ཤས་ཤིག་ཡར་ཕུལ་བ་རེད་ལབ་ཀྱི་འདུག་ཨ་ནི་ད་ནང་བཞིན་གྱི་ད་ག་ད་ཡར་ཁུར་མར་ཁུར་བྱས་བྱས་པས། མཐའ་མ་མཐའ་མ་དེ་ལ་ཡང་སྐུ་རྒྱུ་ཕྱག་རྫས་ད་ལྟ་རྒྱ་ནག་གོང་མས་ཕུལ་བཞག་པའི་སྐུ་རྒྱུ་ཕྱག་རྫས་དེའི་ནང་ནས་མང་ཅིག་བརླག་སོང་ཡིན་ས་རེད། དེ་ནས་ཡིན་དུས་ད་དེའི་བཟོ་འདྲ་པོ་ད་ག་ད་ཁ་ཤས་ལ་ཡང་ཁོང་གི་གནང་བ་ཅིག་ག་རེ་ཞུ་རེད་ཅིག་ཆོག་མཆན་མེད་པ་གནང་བ་མེད་པ་ལ་ཡང་པའི་སྐུ་རྒྱུ་ཕྱག་རྫས་འདི་འདྲ་འཁྱེར་འགྲོ་མཁན་འདི་འདྲ་མང་པོ་བྱུང་བ་རེད། ཡིན་ན་ཡང་དེ་ཚོ་ལ་ཡང་མི་དགེ་རྡོ་རྗེ་ཁོ་རང་གིས་པའི་རྩད་གཅོད་གནང་བྱས་ད་སུས་འཁྱེར་འདུག་བལྟས་བྱས་རྩད་གཅོད་གནང་རྗེས་འདེད་གནང་དེ་གནང་མ་རེད། དེ་ནས་ཡང་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཡང་ཏོག་ཙམ་ཅིག་ཞབས་དྲུང་ལ་ཡང་ཏོག་ཙམ་བསྡད་བྱས་དུས་ཡུན་གང་ལ་གང་འཚམ་བསྡད་བྱས། ཨ་ནི་མཐའ་མ་མཐའ་མ་དེ་ཁོ་རང་འགྲོ་རན་པའི་སྐབས་ལ་ཡང་ཨ་ནི་སྐུ་རྒྱུ་ཕྱག་རྫས་མང་པོ་ཅིག་འཁྱེར་བྱས། ཨ་ནི་སོ་སོ་རང་སོ་སོའི་གི་གནས་ལ་ཡང་འགྲོ་གི་འདི་འདྲ་མང་པོ་བྱུང་བ་རེད། ད་དེ་ལ་ཡང་མི་མང་ཆེ་གི་དེ་བློ་ལ་ཤོང་གི་ཡོད་མ་རེད། ད་འདི་འདྲའི་དཔེ་སྡུག་ཅག་ཐེབས་ཆག་ཞེ་པོ་ཅིག་བྱུང་། དངོས་གནས་དྲང་གནས་ཕྱག་རྫས་འདི་འདྲའི་མང་པོ་འཁྱེར་འགྲོ་ཡ་དེ་དཔེ་མ་འོས་མ་འཚམས་པ་རེད་ཟེར་བྱས་བྱས། ད་དེ་འདྲས་ཁོ་མི་ཚོས་ཤེས་ཀྱི་རེད་བ། མི་ཚོས་བློ་ལ་ཤོང་གི་མ་རེད་བ། དེ་མི་དེ་ཚོས་ཤེས་ཁོ་སྐུ་མདུན་ལ་ཡ་ཏོག་ཙམ་ཅིག་དུས་ཡུན་གང་ལ་གང་འཚམ་རེ་བསྡད་བྱས། ཨ་ནི་མཐའ་མ་ཁོ་རང་འགྲོ་བའི་སྐབས་ལ་ཡ་དཔེ་ཅིག་སྐུ་རྒྱུ་ཕྱག་རྫས་ཚང་མ་བྱབས་ནས་རྒྱུགས་འགྲོ་གི་འདུག་ཟེར་བྱས་བྱས། ད་དེ་འདྲའི་བཤད་མཁན་དེ་འདྲ་མང་པོ་བྱུང་ཡོད་ཟེར། ད་དེ་ཚོ་ལ་ཡང་མི་བསྐྱོད་རྡོ་རྗེ་ཁོ་རང་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ད་ཁོ་རང་ཚོ་དངོས་གནས་དངོས་པོ་དཔག་ཏུ་མེད་པ་ཅ་ལག་མང་པོ་འཁྱེར་ཡག་བྱུང་བ་དེ་ཡག་པོ་ཞེ་དྲག་རེད། ག་རེ་རེད་ཟེར་ན་ངའི་གི་རྩ་ལ་ཡང་ཞབས་ཕྱི་ཞུས་ནས་བསྡད། ཨ་ནི་ཕར་ལོག་འགྲོ་དུས་སྤྲང་པོ་ཆགས་སོང་ན་ཨ་ནི་སྙིང་རྗེ་གི་རེད་བ། དེ་ལས་ཁོ་རང་ཚོས་ཕར་ལོག་འགྲོ་དུས་ཙ་ན་ཅ་ལག་རྒྱགས་ཚད་འཁྱེར་ཡག་ཡོད་ན་ཨ་ནི་ཁོ་རང་ཚོ་ཡག་པོ་ཞེ་དྲག་བྱུང་བ་རེད། མ་གཏོགས་ངའི་རྩ་ལ་བསྡད་ནས་ཕར་ལོག་འགྲོ་དུས་སྤྲང་པོ་ཆགས། སྤྲང་གོག་ཆགས་སོང་ན་ཨ་ནི་སྙིང་རྗེ་གི་རེད་བ་ཟེར་བྱས་དེ་འདྲས་མ་གཏོགས་ཅིག་གིས་དེ་ལ་ཡང་རྩད་གཅོད་དང་རྗེས་འདེད་གནང་གི་ཡོད་མ་རེད། ད་དེ་འདྲའི་གི་གནས་ཚུལ་དེ་ཁོ་ཅིག་དེ་ཛ་དྲག་པོ་འདྲ་བྱུང་ཡིན་ས་རེད། དེ་འདྲ་ཡིན་དུས་ཙང་མི་མང་པོ་ཅིག་ག་རེ་ལབ་ཟེར་ན་མི་ངན་དེ་ཚོ་ལྟས་ངན་དེ་ཚོ་ད་སྐབས་དེ་དུས་ཙང་ནས་བོད་ཀྱི་རྒྱལ་པོ་ལ་སོགས་པ་དེ་ཚོ་ལ་ཕར་ཞུ་གཏུག་བརྒྱབ་བྱས་ནས་པས་སྲོག་གི་ཆད་པ་དང་སྲོག་ཐོག་གཏོང་ཞུ་དགོས་པ་རེད། མ་གཏོགས་དེ་ཚོ་ལས་སླ་པོ་བཞག་རྒྱུ་ཡོད་མ་རེད་ཟེར་བྱས་དེ་འདྲའི་བཤད་མཁན་དེ་འདྲ་བྱུང་ཤག་ཡང་ཁ་ཤས་ག་རེ་ཞུས་འདུག་ཟེར་ན། ད་མི་ངན་དེ་ཚོའི་གི་དཀོན་མཆོག་གསུམ་འདུས་ཀྱི་ངོ་བོ་བླ་མའི་གི་སྐུ་རྒྱུ་ཕྱག་རྫས་དེ་ཚོ་པའི་ཆུད་ཟོས་སུ་བཏང་འཕྲོ་བརླག་བཏང་བྱས་ནས། དངོས་གནས་དྲང་གནས་ཀྱི་སངས་རྒྱས་དང་སེམས་ཅན་ལ་ཡང་རྐུ་མ་བརྒྱབ་པའི་གི་ཉེས་པ་ཡོང་གི་རེད། སངས་རྒྱས་དང་སེམས་ཅན་ཐམས་ཅད་ལ་རྐུ་མ་བརྒྱབ་པའི་ཉེས་པ་ཡོང་གི་རེད། དཀོན་མཆོག་གསུམ་པོ་ཐམས་ཅད་ལ་དེ་ནི་རྐུ་མ་བརྒྱབ་པའི་གི་ཉེས་པ་ཡོང་གི་རེད། སྡིག་པ་ཡོང་གི་རེད། འདི་གའི་དེ་ཚང་མ་ལོ། དམྱལ་བ་མནར་མེད་ལ་འགྲོ་ཡ་མ་གཏོགས་ཡོད་མ་རེད། ད་ཀརྨ་པའི་གི་འཁོར་བསྡུ་སྟངས། ཀརྨ་པའི་འཁོར་སྐྱོང་སྟངས། སྦྱིན་པ་གཏོང་སྟངས་དེ་ཏོག་ཙམ་འགྲིག་གི་མི་འདུག་ཅེས་མ་དག་པའི་འཁོར། འཁོར་མ་དག་པ་དེ་ཚོ་ལ་ཡང་སྦྱིན་པ་མ་དག་པ་གནང་ནས་ཕན་གི་མ་རེད་ཅེས་དེ་འདྲའི་ཞུ་མཁན་དེ་འདྲས་མང་པོ་བྱུང་བ་རེད། ཡིན་ན་ཡང་དེ་ཚོའི་གི་དངོས་གནས་བྱས་པ་ཡིན་ན་བྱང་ཆུབ་སེམས་དཔའི་གི་འཁོར་སློབ་མ་བསྡུ་སྟངས་ལ་ཡ། བསྡུ་སྟངས་ག་རེ་ཡིན་པ་དེ་ད་ག་ཚོད་ཅིག་ཧ་མ་གོ་བའི་རྟགས་རེད། ད་འོ་ན་བྱང་ཆུབ་སེམས་དཔའི་གི་འཁོར་སློབ་མ་བསྡུ་སྟངས་དེ་ག་འདྲ་ཅིག་རེད་ལབ་པ་ཡིན་ན། ད་བྱང་ཆུབ་སེམས་དཔའ་རྣམས་ཀྱི་བསམ་བློ་གཏོང་སྟངས་ཟེར་ནའང་འདྲ་འདུག་སྦྱོར་བ་ལག་ལེན་གཏུག་སྟངས་དེ་ག་འདྲ་ཅིག་རེད་ཟེར་ན། རིས་མེད་པའི་གི་མ་རྒན་སེམས་ཅན་ཐམས་ཅད་གནས་སྐབས་བཟའ་བཏུང་ལ་སོགས་པའི་གི་སྡུག་བསྔལ་གྱི། བཟའ་བཏུང་ལ་སོགས་པའི་གི་ཕོངས་པ་དང་། མཐར་ཐུག་ཏུ་ཐར་པ་དང་ཐམས་ཅད་མཁྱེན་པའི་གི་ཕོངས་པའི་གི་ད་སྡུག་བསྔལ་མང་པོ་འབྱོར་བ། ད་དེ་དག་ལས་བསྐྱབ་པའི་གི་ཐབས་སྒྲུབ་པ། སྒྲུབ་ཡག་དེ། ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ག་རེ་ཞུ་རེད། དམིགས་ཡུལ་སྒྲུབ་པ་དེ་དེ་ཡིན་པ་རེད། དེ་སྒྲུབ་པའི་ཆེད་དུ་ག་རེ་གནང་དགོས་རེད་ཟེར་ན། སྨོན་པ་བྱང་ཆུབ་ཀྱི་སེམས། འཇུག་པ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གནང་དགོས་རེད། དེ་ཡང་ཀརྨ་པ་མི་བསྐྱོད་རྡོ་རྗེ་འདྲ་པོ་ཅིག་ཡིན་པ་ཡིན་ན། སྨོན་འཇུག་གི་བྱང་ཆུབ་སེམས་ཀྱི་ཉམས་ལེན་ཁྱད་པར་ཅན། སྐུ་ཚེ་དེ་ཙམ་དུ་མ་ཟད་པའི་སྐུ་ཚེ་སྔ་མ་དེ་ཚོ་ལ་ཡིན་ན་ཡང་རྒྱ་ཆེན་པོ་ཞིག་ གནང་ཟིན་པ་ཡིན་དུས་ཙང་ནས་ད་ལྟ་ད་ཅིག་བླ་མ་དང་སློབ་མའི་ཚུལ་དུ་འདུས་བསྡད་པའི་གི་ད་གང་ལྟར་འཁོར་སློབ་མ་དེ་ཚོ་ལ་ཡང་ཨ་ནི་ཅིག་ཆོས་དང་ཆོས་འདོད་པ་ལ་ཆོས། ཟང་ཟིང་འདོད་པ་ལ་ཡང་བས་ཟང་ཟིང་གནང་བྱས་ནས། ད་དེ་འདྲས་ཀྱི་བས་རང་རང་སོ་སོའི་གི་ཅི་དགའ་གང་དགའ་ལ་ཡང་ལོངས་ག་རེ་སྤྱོད་ཐུབ་པ་འདི་བླ་མའི་གི་ཐུགས་བཞེད་དང་མཐུན་པ་འདྲ་པོ་ཅིག་བླ་མ་ཁོ་རང་གི་བཞེད་པ། བྱང་ཆུབ་སེམས་དཔའི་གི་བཞེད་པ་ཡིན་ན་ཡང་དེ་ཡིན་པ་རེད། སྤྱིར་བཏང་མི་བསྐྱོད་རྡོ་རྗེ་འདྲ་པོ་ཅིག་ཡིན་ན་ཁོ་རང་གི་དྲུང་ལ་འདུས་པ་ཡིན་ནའང་འདྲ། དྲུང་ལ་མ་འདུས་པ་ཟེར་ན་འདྲ་འདུག་ད་གང་ལྟར་ཁོ་རང་གི་སློབ་མ་ཡིན་ན་འདྲ། སློབ་མ་མ་ཡིན་ནའང་འདྲ། ད་མདོར་ན་མ་རྒན་སེམས་ཅན་ཅིག་ཡིན་ནས་བཟུང་དེ་དག་ཐམས་ཅད་ལ་ཡ་བས་ཕྱོགས་ཐམས་ཅད་ནས་ཅིག་དབུལ་ཞིང་ཕོངས་པའི་གི་དབུལ་ཞིང་ཕོངས་པའི་ཉམ་ཐག་པ་ཡིན་པ་ཡིན་ན་དེ་དག་ཐམས་ཅད་ཀྱི་དབུལ་ཞིང་ཕོངས་པའི་གི་གནས་སྐབས་ལས་སྒྲོལ་ཅི་ཐུབ་བྱ། ད་ག་ནང་བཞིན་གྱི་དེ་དག་ལ་ཅིག་དལ་འབྱོར་གྱིས་ཕོངས་པ་ཡིན་ན་དལ་འབྱོར་གྱི་དངོས་པོ་ཅིག་དལ་འབྱོར་ཅི་ཐོབ་བྱ་རུང་། ད་དེ་འདྲས་ཀྱི་ཆེད་དེ་འདྲས་གཅིག་པུ་ལ་ཡང་དགོངས་པ་བཞེས་བསྡད་མཁན་དེ་འདྲས་ཅིག་ཡིན་པ་རེད། མ་གཏོགས་པའི་གི་སོ་སོའི་གི་ལུས་ལོངས་སྤྱོད་དེ་གི་དེ་འཕྲོ་བརླག་བཏང་འགྲོ་གི་འདུག་ངའི་གི་དངོས་པོ་འཕྲོ་བརླག་བཏང་འགྲོ་གི་འདུག་ངའི་གི་སྐུ་རྒྱུ་ཕྱག་རྫས་འཕྲོ་བརླག་བཏང་འགྲོ་གི་འདུག་ཟེར་བྱས། སོ་སོའི་གི་སྐུ་རྒྱུ་ཕྱག་རྫས་འཕྲོ་བརླག་བཏང་པ་དེ་ལ་བརྟེན་ནས་ཡ་ཅིག་དགོངས་པ་ཚོམ་ཡག་འདྲ་པོ་ཅིག་དང་དགོངས་པ་འཁྲུག་ཡག་འདྲ་པོ་དེ་འདྲས་རྩ་བ་ཉིད་ནས་ཡོང་གི་མ་རེད། དེ་ཙམ་དུ་མ་ཟད་པའི་གི་ད་མི་མང་པོ་ཅིག་གིས་ཁོང་གི་སྐུ་རྒྱུ་ཕྱག་རྫས་ག་ཚོད་ཅིག་གི་འཕྲོ་བརླག་བཏང་པ་ཡིན་ན་ཡང་དེ་ཚོད་ཅིག་གི་བྱང་ཆུབ་སེམས་དཔའ་དེ་ཚོའི་གི་རྒྱུད་ལ་ཡ་སྙིང་རྗེའི་གི་སྟོབས་ལྷག་པར་དུ་འཕེལ་གི་རེད། སྙིང་རྗེ་ཆེན་པོ་སྙིང་རྗེ་ཆེ་རུ་འགྲོ་ཡག་གི་རྐྱེན་མ་གཏོགས་པའི་གི་ཐུགས་དགོངས་པ་ཚོམ་ཡག་འདྲ་པོ་དང་ཅིག་ཁོང་ཁྲོ་ལངས་ཡག་འདྲ་པོ་དེ་འདྲའི་གི་རྐྱེན་དུ་འགྱུར་གི་མ་རེད། ད་ཡིན་ན་ཡང་མཚམས་མཚམས་ཅིག་ཐབས་མཁས་ཀྱི་སྤྱོད་པ་ཡིན་དུས་ཙང་ནས་གཞན་མཚམས་མཚམས་ཐབས་ལ་མཁས་པོའི་སྒོ་ནས་ཡང་ཅིག་གཞན་ལ་ཆད་པ་གཅོད་དགོས་ཡག་འདྲ་པོ་དེ་འདྲའི་གི་དུས་ཚོད་ཡོང་གི་རེད་མ་གཏོགས་པའི་གཞན་ཅིག་དེ་འདྲའི་གི་ཅིག་དགོས་པ་དམིགས་བསལ་མེད་པ་ལ་ཡ་ཨ་ནི་ཅིག་གཞན་ལ་ཆད་པ་གཅོད་ཡག་ཆད་པ་གཅོད་ཡག་དང་གཞན་ལ་ཡ་པའི་ཉེས་པ་བཏང་ཡག་འདྲ་པོ་དེ་འདྲའི་གི་ཕྱག་ལས་དེ་འདྲ་གནང་གི་མ་རེད། ལྷག་པར་དུ་ད་གིན་གོང་དུ་ཞུས་པ་ནང་བཞིན། བྱང་ཆུབ་སེམས་དཔའ་ཆེན་པོ་དེ་ཚོའི་གི་ཨ་ནི་རང་གི་ལུས་དང་ལོངས་སྤྱོད་དེ་དག་ཐམས་ཅད་ལ་ཡ་ལུས་དང་ལོངས་སྤྱོད་དེ་དག་ཐམས་ཅད་སེམས་ཅན་གཞན་ལ་ཡ་སྦྱིན་པ་བཏང་ནས་སེམས་ཅན་དེ་དག་གིས་བྱང་ཆུབ་སེམས་དཔའི་གི་སྦྱིན་པ་བཏང་བ་དེ་དག་ག་ཚོད་ཅིག་གིས་ལོངས་སྤྱད་པ་དེ་ཚོད་ཅིག་གིས་ཐར་པ་དང་ཐམས་ཅད་མཁྱེན་པའི་གི་བདེ་བ་ཐོབ་ཡག་གི་དོན་དུ་འགྱུར་བ་འདྲ་བ་ཅིག་འགྱུར་བ་འགྲོ། ཐར་པ་དང་ཐམས་ཅད་མཁྱེན་པའི་གི་བདེ་བ་ཐོབ་པའི་དོན་དུ་འགྱུར་ཡག་ཅིག་དང་། ད་ག་ནང་བཞིན་གྱི་ག་རེ་བྱང་ཆུབ་ཀྱི་སེམས་གོང་འཕེལ་དུ་འགྲོ་ཡག་གི་རྐྱེན་དུ་འགྱུར་ཡག་འདྲ་བ་ཅིག་ཡོང་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ང་རང་ཚོ་དཔེར་ན་སོ་སོའི་སྐྱེ་བོ་འདྲ་བ་ཅིག་ཡིན་པ་ཡིན་ན་སྦྱིན་པ་བཏང་བའི་སྐབས་ལ་ཡ། དང་པོ་སོ་སོའི་སྐྱེ་བོ་ལས་དང་པོ་པ་འདྲ་བ་ཅིག་ཡིན་པ་ཡིན་ན་དཔེར་ན་ཞིང་ལ་མཆོག་དམན་ཡོད་རེད་བ། ཡུལ་ལ་ཅིག་སྦྱིན་པ་བཏང་དགོས་ས་དང་མི་དགོས་ས་དང་ཡང་ཅིག་སྦྱིན་པ་བཏང་བའི་གི་ཡུལ་ལ་ཡིན་ན་ཡང་ཅིག་མཆོག་དང་དམན་ཟེར་ཡག་གི་ཐ་སྙད་ཅིག་ཡོང་བསྡད་ཡོད་རེད་བ། ད་དེ་ང་རང་ཚོ་སོ་སོའི་སྐྱེ་བོ་ལས་དང་པོ་པ་རྣམས་ལ་ཡ་དེ་འདྲ་བའི་གི་ཅིག་སྦྱིན་པའི་གི་ཡུལ་ལ་ཅིག་ཡུལ་ལ་དབྱེ་བ་མི་འདྲ་བ་མང་པོ་ཡོད་པ་ཅིག་དང་ཞིང་ལ་ཕྱུགས་རིགས་ག་རེ་ཟེར་མཆོག་དམན་གྱི་དབྱེ་བ་ཡོད་པ་རེད་མ་གཏོགས་གཞན་བྱང་ཆུབ་སེམས་དཔའ་ཆེན་པོ་དེ་ཚོ་ལ་ཡ་ཨ་ནི་སྦྱིན་པའི་གི་ཡུལ་ལ་ཡ་ཕྱུགས་རིགས་དང་ཞིང་ལ་མཆོག་དམན། དངོས་པོ་ལ་ཡ་པའི་ག་རེ་ཞུ་ཅིག་བཟང་ངན་དེ་འདྲས་ཀྱི་དབྱེ་བ་རྩ་ནས་ཡོད་མ་རེད། དབྱེ་བ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའ་ཆེན་པོ་དེ་ཚོས་ད་གིན་གོང་དུ་ཞུས་པ་ནང་བཞིན། སྦྱིན་སོགས་ལ་སོགས་པའི་དགེ་བ་ག་རེ་བསགས་པ་ཡིན་ན་ཡང་དེ་དག་ཐམས་ཅད་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་འམ་ཡང་ན་སེམས་བསྐྱེད་དང་སྟོང་ཉིད་རྟོགས་པའི་ལྟ་བ། ལྟ་སྤྱོད་ཟུང་འབྲེལ་གྱི་སྒོ་ནས་ཉམས་སུ་ལེན། ག་རེ་ལྟ་སྤྱོད་གཉིས་ཀའི་སྒོ་ནས་རྩིས་ཟིན་པར་བྱས་ནས་ཨ་ནི་ག་རེ་ཞུ་རེད། སྦྱིན་སོགས་ལ་སོགས་པའི་དགེ་བ་བསགས་གནང་གི་ཡོད་རེད། ད་དེ་རྩིས་ཟིན་པའི་སྒོ་ནས་སྦྱིན་པ་བཏང་ཡོང་དུས་ཙང་དཔེར་ན་སྦྱིན་པ་གཏོང་སའི་གི་ཡུལ་ཟེར་ཡག་ཅིག་དོན་དམ་པར་རང་བཞིན་གྱིས་གྲུབ་པ་ཅིག་མེད་པ་གཟིགས་ཚར། ད་ཡིན་ན་ཡང་ཀུན་རྫོབ་ལ་ཡང་སངས་རྒྱས་ཐོབ་པའི་གི་ཆེད་དུ་ཚོགས་བསགས་པའི་གི་ཡུལ་དེ་ལ། དེ་ནི་སངས་རྒྱས་ཡིན་ན་འདྲ་སེམས་ཅན་ཡིན་ན་འདྲ་དེ་གཉིས་ལ་ཁྱད་པར་མེད་པ། མཆོག་དམན་གྱི་དབྱེ་བ་མེད་པ། དེ་འདྲ་ཡིན་པ་དགོངས་ནས་ད་གང་ལྟར་ཡུལ་ལ་ཕྱོགས་རིས་དང་། ཨ་ནི་ད་ནི་གང་ཞིང་ལ་མཆོག་དམན་གྱི་ དབྱེ་བ་མེད་པ་ད་དེ་འདྲས་གཟིགས་གནང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་མི་བསྐྱོད་རྡོ་རྗེ་ཁོ་རང་གི་སྐུ་རྒྱུ་ཕྱག་རྫས་མང་པོ་ཞེ་པོ་ཅིག་ཨ་ནི་སུས་འཁྱེར་སོང་ག་པར་ཕྱིན་སོང་ཧ་གོ་ཡ་མེད་པ་འདྲ་པོ་ཅིག་དེ་འདྲས་ཅིག་ཆགས་ཡོང་དུས་ཙང་ནས་ཕྱི་ནང་གི་མི་མང་པོ་ཅིག་གི་སེམས་ལ་ཡང་ཅིག་མ་དགའ་བ་དང་ཅིག་སེམས་ལ་མ་བདེ་བ་མང་པོ་བྱུང་བ་རེད་དེ། མི་བསྐྱོད་རྡོ་རྗེ་ཁོ་རང་གི་ཐུགས་ལ་ཡང་མ་བདེ་བ་ཅུང་ཟད་ཀྱང་མེད་པ་དེ་འདྲ་ཆགས་པ་རེད། དེ་མ་བདེ་བ་ཅུང་ཟད་ཀྱང་མེད་པ་དེའི་གི་བྱིན་རླབས་བམ་དེའི་གི་སྟོབས་འདྲ་པོ་དེ་གིས་སློབ་མ་མང་པོ་ཅིག་ལ་ཡང་ཕན་ཐོགས་བྱུང་ཡོད་རེད། ཕན་ཐོགས་ག་རེ་བྱུང་ཡོད་རེད་ཟེར་ན། ཕྱོགས་གཅིག་ནས་སློབ་མ་མང་པོ་ཅིག་གིས་ཨོ་བླ་མའི་གི་སྐུ་རྒྱུ་ཕྱག་རྫས་ཆུད་གསན་པའི་གི་ཉེས་དམིགས་དེ་ཚོ་ག་ལེ་ག་ལེ་ཧ་གོ་བ་ཆགས་བྱས། བླ་མའི་གི་སྐུ་རྒྱུ་ཕྱག་རྫས་ཆུད་ཟོས་སུ་བཏང་མཁན་དེ་ཚོ་ལ་ཡང་སྙིང་རྗེ་སྐྱེ་བའི་གི་རྐྱེན་དུ་འགྱུར་བ་ཅིག་དང་། ཡང་མི་མང་པོ་ཅིག་གིས་ད་སྐུ་འཁོར་ཞབས་ཕྱི་ཞུ་མཁན་དེ་ཚོའི་གི་བྱེད་སྟངས་ངན་པ་འདི་འདྲ་པོ་ཅིག་བྱས་པ་ཡིན་ན་ཡང་ད་དུང་ཅིག་ཐུགས་མི་འཁྲུགས་པའམ་ཐུགས་ལ་ཡང་ཅིག་མ་བདེ་བ་གང་ཡང་མེད་པ་འདི་ངོ་མཚར་ཆེ། འདི་དངོས་གནས་དྲང་གནས་ཅིག་བླ་མ་གཞན་དང་མི་འདྲ་བ་ཅིག་རེད་འདུག་བསམ་བསམ་འདྲ་པོ་དེ་འདྲའི་གི་ཅིག་མོས་གུས་འཕེལ་བའི་རྐྱེན་དུ་ཡང་འགྱུར་གྱི་ཡོད་རེད། མདོར་ན། ད་སྦྱིན་པའི་གི་ཆ་ནས་བཤད་པ་ཡིན་ན། སྦྱིན་གཏོང་གི་ཆ་ནས་བཤད་པ་ཡིན་ན། ཀརྨ་པ་མི་བསྐྱོད་རྡོ་རྗེ་ཁོ་རང་གིས་ད་སྐྱེ་བོ་སྟོང་ཕྲག་མང་པོ་ཅིག་དཔེར་ན་སྒར་ཆེན་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཡང་ཕལ་ཆེར་མི་སྟོང་ཕྲག་མང་པོ་འདུག་བ། སྒར་ཆེན་ནང་ལོགས་ལ་ད་མི་སྟོང་ཕྲག་མང་པོ་ཞེ་པོ་ཅིག་ཨ་ནི་ཁོང་གི་སྐུ་འཁྲིས་ལ་ཡོད་པ་བྱས། དེ་གས་དེ་ཚང་མ་ལོག་ཅིག་དེ་གས་དེ་ཚང་མ་ལོག་ལ་ཡ་ཨ་ནི་ཅིག་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་དེ་གས་དེ་ཚང་མ་ལོག་ཀརྨ་པའི་བཀའ་དྲིན་ལ་བརྟེན་ནས་ཡོང་བསྡད་ཡོད་རེད། དེ་ཀརྨ་པའི་བཀའ་དྲིན་ལ་བརྟེན་ནས་དབུལ་ཞིང་ཕོངས་པའི་གི་སྡུག་བསྔལ་ལས་སྐྱབས་ཐུབ་པ་ཅིག་ཡོང་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཆོས་དང་འཚོ་བ་གཉིས་ཀའི་སྒོ་ནས་སྐྱོང་དགོས་པའི་གི་བཤད་སྒྲུབ་ཀྱི་སྡེ་དགོན་དེ་ཚོ་ལ་ཡིན་ན་ཡང་ཅིག་དགེ་འདུན་པ་དེ་ཚོ་ལ་ཟས་གོས་གནས་མལ་ལ་སོགས་པའི་གི་འཚོ་བའི་ཡོ་བྱད་ཕུན་སུམ་ཚོགས་པ་ག་རེ་རེད་བསྩལ་གནང་གི་ཡོད་རེད། ད་ག་ནང་བཞིན་ལྷག་པར་དུ་མི་བསྐྱོད་རྡོ་རྗེ་ཁོ་རང་ནད་པ་དེ་ཚོ་ལ་ཡང་ཧ་ཅང་གི་ག་རེ་རེད་སྙིང་རྗེ་ཆེན་པོ་གནང་གི་ཡོད་རེད། དེ་ནས་ནད་པ་དེ་འདྲ་མཇལ་བ་ཡིན་ན་དེ་ཚོ་ལ་ཡང་སྨན་གྱི་ཐོག་ནས་རོགས་སྐྱོར་གནང་ཡག་སྨན་པའི་སྒོ་ནས་རོགས་སྐྱོར་གནང་ཡག་དེ་ཚོ་ལ་ནད་གཡོག་བཞག་ཡག་ད་ག་ནང་བཞིན་དེ་ཚོ་ལ་ཡང་ཅིག་ཁ་ལག་དེ་ཚོ་སྤྲད་ཡག་ད་ག་ནང་བཞིན་ཡང་དེ་ཚོ་ཕར་ཚུར་འགྲོ་བའི་སྐབས་ལ་ཡང་ཅིག་ཞོན་ཅིག་ཁལ་མ་དང་རྟ་ལ་སོགས་པ་དེ་འདྲས་ཀྱི་དགོས་ཀྱི་ཡོད་པ་ཡིན་ན་དེ་གས་དེ་གྲ་སྒྲིག་བྱེད་ཡག་ལ་སོགས་པ་དང་དེ་འདྲས་ཀྱི་སྒོ་ནས་ད་ནད་པ་དེ་ཚོ་ལ་ཡང་སོ་སོའི་གི་ཕ་མ་ལས་ལྷག་པའི་གི་དེ་འདྲས་ཀྱི་ཕལ་ཆེར་ཕན་ཐོགས་རྒྱ་ཆེན་པོ་གནང་ཡག་རེད་པ། དེ་འདྲས་གནང་གི་ཡོད་རེད། དེ་འདྲས་དེ་ཚོ་ལ་ཡང་བལྟས་པ་ཡིན་ན་ཨ་ནི་མི་བསྐྱོད་རྡོ་རྗེ་ཁོང་གིས་ད་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་གྱི་ནང་ལོགས་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་གི་ཉམས་ལེན་ད་ཕུན་སུམ་ཚོགས་པ་གནང་ཡོད་པ་དེ་ཨ་ནི་ཀུན་གྱིས་པའི་མཐོང་ཐོས་སུ་གྱུར་བསྡད་པ་དེ་འདྲ་ཅིག་རེད་གསུངས་ཤག་ད་ཕལ་ཆེར་དེ་རིང་དེ་འདྲའི་འདྲ་ཅིག་ཡིན་ས་རེད། ད་དེ་ནས་མར་སང་ཉིན། སང་ཉིན་ད་གུང་སེང་རེད་པ། ད་གནངས་ཉིན་ཕལ་ཆེར་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་དེ་སྡེབ་གཅིག་ལ་ཡང་ཞུ་ཐུབ་ཀྱི་མེད་འགྲོ་བསམ་བསམ་རུ་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་ད་ཡིན་ནའི་དེའི་ནང་ལོགས་ལ་ངས་གནད་འགག་ཆེ་ཆེ་ཁ་ཤས་ཅིག་ཞུ་དགོས་བསམ་དྲན། ད་དེ་ད་དེ་ཞུ་ས་དེ་ག་དུས་ཞུ་དགོས་ཡོད་དེ་དེ་གྲ་མ་འགྲིག་བྱས་བྱས་ངས་ན་ནིང་སྔོན་མ་ཞུས་པ་ནང་བཞིན། ན་ནིང་སྔོན་མ་ངས་ཞུ་གི་ཡིན་ཟེར་ཁ་ཤས་ཅིག་ད་ཁ་ཤས་ཅིག་ད་ང་རང་གིས་བརྗེད་ཚར་ཤག་དེ་བྱས་ནས་གཅིག་དེ་ཕལ་ཆེར་སྒར་ཆེན་སྐོར་ལ་ཡང་ཏོག་ཙམ་ཞུ་བ་བསམ་སོང་། ད་ཡིན་ནའི་དེ་ཕལ་ཆེར་ད་རེས་དེ་ཡོང་ས་མ་རེད་བསམ་བསམ་རེད་འདུག་རིགས་ནག་གི་སྐོར་ཏོག་ཙམ་ཞུ་དགོས་མེད་འགྲོ་བསམ་དྲན་སོང་། ད་ཀརྨ་པའི་གི་དམ་རྫས་རིགས་ནག་ཆེན་མོའི་སྐོར་ལ་ཡང་ད་རིགས་ནག་དེ་ལ་ཡང་མི་བསྐྱོད་རྡོ་རྗེ་ལ་འབྲེལ་བ་ཆེན་པོ་ཡོད་རེད། བྱས་ཙང་རིགས་ནག་སྐོར་དེ་གཅིག་ཞུ་དགོས་མེད་འགྲོ་བསམ་དྲན་སོང་། ད་ནི་ད་གིན་ཞུས་པ་ནང་བཞིན་གྱི་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་ད་སྲས་ཀྱི་ཐུ་བོ་འདྲ་པོ་དེ་ཞྭ་དམར་དཀོན་མཆོག་ཡན་ལག་ཆགས་བསྡད་ཡོད་རེད། ཞྭ་དམར་དཀོན་མཆོག་ཡན་ལག་དེ་ད་ཞྭ་དམར་སྐུ་ཕྲེང་བཞི་པའི་གི་ཡང་སྲིད་རེད་པ། ཞྭ་དམར་སྐུ་ཕྲེང་བཞི་པ་དེ་ལ་ཡང་ཨ་ནི་ཡང་སྲིད་ཡིན་ཟེར་མཁན་གཉིས་བྱུང་བ་རེད། འོ་དེའི་སྐོར་དེ་ལ་ཡང་ཏོག་ཙམ་ཞུས་པ་ཡིན་ན་བསམ་དྲན་སོང་། ག་རེ་ཟེར་ན་དེ་ཡང་ཅིག་མཁྱེན་མཁན་རུ་ཞེ་དྲག་མི་འདུག་ག་སྐབས་དེ་དུས་ཙང་ད་མི་བསྐྱོད་རྡོ་རྗེ་གིས་ཞྭ་དམར་དཀོན་མཆོག་ཡན་ལག་ག་འདྲ་ཞིག་བདག་པོ་བསྐྱོན་པ་ཡིན་པ། ཡང་ཕར་ཕྱོགས་དེ་ནས་ཡང་ཅིག་ཞྭ་དམར་ཡང་སྲིད་ཡིན་ཟེར་མཁན་དེ་ག་འདྲ་ཞིག་བྱུང་ཡིན་པ་དེ་ཚོའི་སྐོར་ཏོག་ཙམ་ཞུ་དགོས་མེད་འགྲོ་བསམ་དྲན་སོང་། དེ་ལ་སོགས་པ་ད་གང་ལྟར་བརྗོད་བྱ་ཁ་ཤས་ཀྱི་ཐོག་ལ་ཡང་བརྗོད་བྱ་ད་གནད་འགག་ཡོད་པ་ཟེར་ན་འགྲིག་གི་འདུག་ཡང་ན་ཅིག་ཡང་དེ་ཅིག་དོ་སྣང་བྱེད་དགོས་ས་རུ་ཁ་ཤས་ཅིག་ཡང་དམིགས་སུ་བཀར་ནས་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དེ་འདྲ་རུ་དྲན་སོང་། ད་ཡིན་ནའི་ད་དེ་དུས་ཚོད་ལ་ཡང་ལྟ་གི་ལྟ་གི་བྱས་འདུག་སེ་བྱས་ཡིན། ལགས་སེ།